ཨ་ནི་མགོ་ལ་མགོ་ག་དུས་ཉམས་སུ་ལེན་དགོས་པ་དང་བར་དུ་ག་ཚོད་ཉམས་སུ་ལེན་ཐ་མ་སུ་ལེན་དགོས་པ་ཚང་མ་ནང་གི་གོ་རིམ་མ་ནོར་བ་ཅིག་ཡོད་དེ་ཁེ། དེ་འདྲ་ཅིག་འཁྲུལ་པ་མེད་པ། དེ་འདྲ་ཅིག་ཡོང་དགོས། དེ་འདྲ་ཅིག་མེད་པ་ཡིན་ན་དེ་འདྲ་ཅིག་ལ་ཨ་ནི་ཐོས་པ་མ་བྱས་ན་ཉམས་སུ་བླང་བྱ་དེ་ཤེས་ཀྱི་མ་རེད། གལ་སྲིད་ཉམས་སུ་བླངས་པ་ཡིན་ན་ཉམས་སུ་བླངས་པ་ལ་དེ་ནི་འབྲས་བུ་ཐོབ་ཀྱི་མ་རེད། འབྲས་བུ་ཐོབ་ཡ་ཡོད་མ་རེད། དེ་འདྲ་ཅིག་ཉམས་སུ་བླངས་དགོས། ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་རང་གིས་ཉམས་སུ་བླངས་ནས་རྒྱལ་སྲས་ཀྱི་སྤྱོད་པ་ལ་སྤྱོད་དེ་སྐོར་ལ་སེམས་ཅན་གཅིག་གི་ཆེད་དུ་ཡང་སེམས་ཅན་གཅིག་གི་ཆེད་དུ་ཡང་བསྐལ་པ་རྒྱ་མཚོའི་ཟིལ་ཟིལ་གྱི་བར་དུ་སྤྱོད་པ་ཡིན་ནའི། རང་གི་སྙིང་སྟོབས་ཀྱི་གོ་ཆ་ཡོད་པ་ཅིག་སྙིང་སྟོབས་ཀྱི་གོ་ཆ་དེ་ལྟ་བུ་བས་གྱོན་ཐུབ་པ་ཅིག་སེམས་ཅན་གཅིག་གི་བདེ་བ་སྒྲུབ་པ་དེ་ལ་ཡང་རང་གི་བསྐལ་པ་རྒྱ་མཚོའི་ཟིལ་ཟིལ་གྱི་བར་དུ་སེམས་ཅན་གཅིག་གི་བར་དུ་ཨ་ནི་དམྱལ་བ་མནར་མེད་ཀྱི་བར་དུ་བསྡད་ཀྱི་ཡིན་ནའི་བསྡད་ཐུབ་ཀྱི། སེམས་ཅན་རེ་རེའི་ཕྱིར་ཡང་མནར་མེད་པའི་མེ་ནང་བསྐལ་པ་རྒྱ་མཚོར་གནས་དགོས་ཀྱང་ཟེར། སྙིང་རྗེས་མི་སྐྱོ་ཟེར་དེ་ལྟ་བུ་སྙིང་རྗེ་སྐྱེས་བྱས་ནས་སེམས་ལ་སྐྱོ་བ་མེད་པ་དཀའ་ངལ་མེད་པ། སེམས་ཅན་གཅིག་གི་དོན་དུ་ང་བསྐལ་པ་རྒྱ་མཚོའི་ཟིལ་ཟིལ་གྱི་བར་དུ་དམྱལ་བ་མནར་མེད་ནང་བསྡད་ནས་བསྡད་ཐུབ་པ་སོང་བསོད་ནམས་ཀྱི་གོ་ཆ་དེ་ལྟ་བུ་ཅིག་དགོས་རེད། གོ་ཆ་དེ་ལྟ་བུ་ཅིག་མེད་པ་ཡིན་ན་ཨ་ནི་ཐེག་པ་ཆེན་པོའི་ལམ་ལ་ཞུགས་པ་དང་། ཐེག་པ་ཆེན་པོ་གི་ནི་རྒྱལ་སྲས་ཀྱི་སྤྱོད་པ། དེ་ལྟ་བུ་བསམ་པ་ཡོད་པ་ཡིན་ན་སངས་རྒྱས་ཀྱི་གོ་འཕང་ལ་རྒྱང་རིང་རིང་རིང་ལ་འགྲོ་གི་རེད། ཐག་ཉེ་རུ་འགྲོ་གི་མ་རེད། རིང་འགྲོ་གི་རེད། འོ་དེ་ལྟ་བུ་གོ་ཆ་དེ་གྱོན་ཐུབ་པ་ཡིན་ན། སེམས་ཅན་གཅིག་གི་དོན་དུ་བསྐལ་པ་མནར་མེད། བསྐལ་པ་རྒྱ་མཚོའི་ཟིལ་ཟིལ་གྱི་བར་དུ་དམྱལ་བ་མནར་མེད་ནང་བསྡད་ཀྱི་ཡིན་ནའི་སེམས་ལ་སྐྱོ་བ་མེད་པ་དེ་ལྟ་བུ་གོ་ཆ་ཅིག་གྱོན་པ་ཡིན་ན། རང་གི་ངོས་ནས་དེ་ལྟ་བུ་དཀའ་ལས་རྒྱག་ཐུབ་ཀྱི་རེད་བ། དཀའ་ལས་རྒྱག་ཐུབ་ཀྱི་ཡོད་ནའི་སེམས་ཅན་གྱི་ངོས་ནས་བསམ་བློ་གཏོང་གི་ཡིན་ན། བསྐལ་པ་རྒྱ་མཚོའི་ཟིལ་ཟིལ་གྱི་བར་དུ་བསྡད་པ་ཡིན་ན། སེམས་ཅན་གྱི་སྡུག་བསྔལ་དེ་ལྟ་བུ་བསྐལ་པ་རྒྱ་མཚོའི་ཟིལ་ཟིལ་གྱི་བར་དུ་མྱོང་རུ་བཅུག་པ་ཡིན་ན་མྱོང་བཟོད་ཡས་ཁྱོན་ནས་མེད་པ། དཔེར་ན་རང་གི་ཨ་མ་ཅིག་ན་བྱས་ནས་ཞེ་པོ་ཅིག་ན་བྱས་ནས་བསྡད་དེ་ཡིན་ན། རང་གི་ཚེ་འདིའི་མ་དེ་ན་ནས་བསྡད་དེ་ཡིན་ན། རང་གི་ངོས་ནས་བྱེད་ཀྱི་ཡིན་ན་ཨ་མ་དེ་ཡི་ན་ཚ་ལས་ཡར་དྲག་པར་བྱེད་པ་ལ་བས་ཡུན་རིང་པོ་དཀའ་ལས་ག་ཚོད་རྒྱག་དགོས་བྱུང་ན། ལུང་པ་ག་འདྲ་ཅིག་ནས་འགྲོ་དགོས་བྱུང་ན། སྨན་ག་འདྲ་ཅིག་ཐབས་ཤེས་བྱེད་དགོས་བྱུང་ན། ཚང་མ་ཐམས་ཅད་རང་གིས་བས་ཐུབ་ཀྱི་ཡོད། དེ་བྱེད་ཀྱི་ཡིན་གསུངས་སོ་ནམ་ཅིག་གསུངས་པ་དེ་ཡོད་པ་ཡིན་ནའི། ཨ་མ་ན་ཚ་ཡུན་རིང་པོའི་བར་དུ་བཞག་པ་ཡིན་ན་ཨ་ནི་ང་ཚོ་བཟོད་ཡ་མི་འདུག་བ། རང་གི་ངོས་ནས་དེ་ལྟ་བུ་དཀའ་ལས་རྒྱག་བཟོད་པ་ཡིན་པ་ཡིན་ནའི། མ་ན་ཚ་དེ་ལྟ་བུ་ཡུན་རིང་པོ་ལས་བཅུག་པ་ཡིན་ན། ཨ་ནི་མ་ཡི་ངོས་ནས་སྡུག་བསྔལ་དེ་ལྟ་བུ་ང་རང་ཚོ་མྱོང་བ་ལ་མི་འདོད་པ་ཅིག་སྐྱེ་གི་རེད་བ། ཡུན་རིང་པོ་བས་སྐད་ཅིག་སྔ་ཕྱི་ལ་ཡར་དྲག་རོགས་བྱས་ན། སང་ཉིན་དང་ད་རེས་བྱེད་ཀྱི་ཡིན་ནའི་ད་རེས་རང་དྲག་རོགས་བྱས་ན་སོ་སོ་རྣམས། དུས་སང་དང་ད་ལོ་བྱེད་ཀྱི་ཡིན་ན་ད་ལོ་རང་དྲག་རོགས་བྱས་ན་སོ་སོ་རྣམས་ཀྱི་དེ་ལྟ་བུ་ཅིག་སྐྱེ་གི་རེད་བ། རང་ཉིད་ངོས་ནས་བྱེད་ཀྱི་ཡིན་ན། ཡུན་རིང་པོ་ག་ཚོད་བར་དུ་དཀའ་ལས་རྒྱག་གི་ཡིན་ན། རང་གི་མ་གི་དོན་དུ་དཀའ་ལས་རྒྱག་ཐུབ་ཀྱི་ཡོད། རྒྱག་ཐུབ་ཀྱི་ཡོད་ན་ཡང་མ་ཡི་ངོས་ནས་བསམ་བློ་གཏོང་གི་ཡིན་ན། ཨ་ནི་ཡུན་རིང་པོ་བར་དུ་བསྡད་ཐུབ་ཡ་མི་འདུག་ཡུན་ཐུང་ཐུང་ཡུན་ཐུང་ཐུང་བྱས་བྱས་ནས་ནི་སྡུག་བསྔལ་ལས་ཡར་གྲོལ་དགོས་ཀྱི་རེད་གསུངས་སོ་ནམ་ཅིག་ང་ཚོ་དྲན་གྱི་རེད་བ། དཔེ་དེ་ལྟ་བུ་བྱས་བྱས་ནས་རང་གི་ངོས་ནས་བྱེད་ཀྱི་ཡིན་ན། སེམས་ཅན་དོན་དུ་བསྐལ་པ་རྒྱ་མཚོ་བས་བསྐལ་པ་ཟད་ཟད་ནམ་མཁའ་ཟད་ཟད་ཀྱི་བར་དུ་བས་སེམས་ཅན་དོན་དུ་དཀའ་ལས་རྒྱག་གི་ཡིན་ན་རང་གིས་རྒྱག་ཐུབ་པ། སྡུག་བསྔལ་ག་ཚོད་མྱོང་གི་ཡིན་ན་རང་གིས་མྱོང་ཐུབ་པ་དེ་ལྟ་བུ་གོ་ཆ་ཅིག་ངེས་པར་དུ་གྱོན་དགོས་རེད། གོ་ཆ་ཅིག་གོན་དགོས་རེད། དེ་ལྟ་བུ་གོ་ཆ་དེ་གྱོན་ནས་བརྟན་པོ་ཡག་པོ་བྱུང་སོང་ན། ཨ་ནི་སེམས་ཅན་གྱི་ངོས་ནས་བསམ་བློ་གཏོང་གི་ཡིན་ན། སེམས་ཅན་གྱི་སྡུག་བསྔལ། སེམས་ཅན་གྱི་སྡུག་བསྔལ་དེ་ལྟ་བུ་ཡུན་རིང་པོ་མྱོང་བ་ལ་ང་བཟོད་པ་ཁྱོན་ནས་མི་འདུག་དེ་ཡིན་ཙང་ད་ལོ་དང་དུས་སང་བྱེད་ཀྱི་ཡིན་ན་ད་ལོ་རང་བས་སྡུག་བསྔལ་ཐམས་ཅད་ལས་བྲལ་ཐུབ་ན་སོ་སོ་རང་མི་གཅིག་དང་། སང་ཉིན་དང་ད་རེས་བྱེད་ཀྱི་ཡིན་ན་ད་རེས་རང་སེམས་ཅན་དེ་སྡུག་བསྔལ་ཉུང་དུ་ཡར་བྲལ་ཐུབ་ན་སོ་སོ་རང་། སེམས་ཅན་སྡུག་བསྔལ་མ་ལུས་པ་ཚང་མ་ཐམས་ཅད་ལས་རང་གིས་བྲལ་ཐུབ་ན་སོ་སོ་རང་གཅིག་དེ་ལྟ་བུ་ཡོང་བ་བྱེད་པ་ལ་དེ་ནི་ག་རེ་དགོས་ཟེར་ན། ཨ་ནི་རང་ཉིད་སངས་རྒྱས་ཀྱི་གོ་འཕང་དེ་མགྱོགས་པོ་ཐོབ་ན་མ་གཏོགས། ཡུན་རིང་པོའི་བར་དུ་ནི་རྒྱལ་སྲས་ཀྱི་སྤྱོད་པ་ལ་སྤྱོད་ནས་བསྡད་བསྡད་པ་ཡིན་ན། སེམས་ཅན་གྱི་སྡུག་བསྔལ་དེ་ཡུན་རིང་པོའི་བར་དུ་བྲལ་ཐུབ་ཀྱི་མ་རེད་པ། སེམས་ཅན་གྱི་དོན་དེ་ཡུན་རིང་པོའི་བར་དུ་བྱེད་ཐུབ་ཀྱི་མ་རེད་པ། བྱེད་མ་ཐུབ་པ་ཡིན་ཙང་སེམས་ཅན་གྱི་དོན་དངོས་སུ་བྱས་ནས། སེམས་ཅན་ཐམས་ཅད་ནི་སྡུག་བསྔལ་ཐམས་ཅད་དང་བྲལ་བ་ཅིག་དང་བདེ་བ་ཐམས་ཅད་ལྡན་པ་ཅིག་མྱུར་བ་ཉིད་དུ་སྒྲུབ་དགོས། མྱུར་བ་ཉིད་དུ་སྒྲུབ་པར་བྱེད་པ་ལ་རང་ཉིད་ཡང་མྱུར་བ་ཉིད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་དགོས། མྱུར་བ་ཉིད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཟེར་ཏེ། མྱུར་བ་མྱུར་བ་ཟེར་ཏེ་མྱུར་བ་མྱུར་བ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ན་ཐབས་ཤེས་ཁྱོན་ནས་མི་འདུག་དེ་ག་རེ་རེད་ཟེར་ན་རང་ངོས་ནས་མ་ཡིན་པ། སེམས་ཅན་གྱི་ངོས་ནས་ཡིན་པ། སེམས་ཅན་གྱི་ངོས་ནས་བྱེད་ཀྱི་ཡིན་ན་མགྱོགས་པོ་མགྱོགས་པོ་བྱས་ནས་སྒྲིབ་གཉིས་མ་ལུས་པ་སྤངས་བྱས་ནས་ཨ་ནི་བདེ་བ་ཐམས་ཅད་དང་ལྡན་པ་ཅིག་ལ་བཀོད་དགོས་ཀྱི་འདུག་གསུངས་སོ་རམ་ཅིག་བྱས། དེ་ནས་གསང་སྔགས་རྡོ་རྗེ་ཐེག་པ་ཟེར་མཁན་དེ་ལ་མ་འཇུག་ན། ཨ་ནི་མྱུར་བ་ཉིད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་ཡ་ཡོད་མ་རེད་པ། གསང་སྔགས་ལ་འཇུག་པ་ཙམ་གྱིས་མ་ཟད་པར་རྒྱུད་སྡེ་འོག་མ་གསུམ་ལ་འཇུག་པ་ཡིན་ན་ནི། ཡུན་རིང་པོའི་བར་དུ་སངས་རྒྱས་ཀྱི་གོ་འཕང་ཐོབ་མ་རེད། ད་བླ་མེད་ལ་འཇུག་པ་ཡིན་ན། རྒྱུད་གོང་མ་རྒྱུད་སྡེ་བླ་ན་མེད་པ་རྒྱུད་ལ་འཇུག་པ་ཡིན་ན་དེ་ནི་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ནུས་པ་དེ་ཡོད་རེད་པ། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཡང་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ནུས་པ་དེ་ཡིན་ན་ནི། རྣལ་འབྱོར་བླ་ན་མེད་པའི་རྒྱུད་ཟེར་མཁན་དེ་ལས་མ་གཏོགས་རྒྱུད་སྡེ་འོག་མ་ཚོ་ལ་ཡང་ཡོད་མ་རེད་པ། རྒྱུད་སྡེ་འོག་མ་ཚོ་ལ་ཡང་དཔེར་ན་ཚེ་ཡི་རིག་འཛིན་ལ་སོགས་པ་དེ་ཚོ་སྒྲུབ་བྱས་ནས་པས་བསྐལ་པའི་བར་དུ་རང་གི་ཚེ་དེ་གནས་བཅུག་བྱས་ནས་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་མ་གཏོགས། སྙིགས་དུས་ཀྱི་ཚེ་ཐུང་དེ་ལྟ་བུ་དཔེར་ན་ང་རང་ཚོ་གི་དུས་ཚོད་ལོ་50 60 ལོ་100་ཟེར་དེ་མ་གཏོགས་མ་ཐུབ་མཁན་དེ་ལ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡས་དེ། རྣལ་འབྱོར་བླ་ན་མེད་པའི་རྒྱུད་ལས་མ་གཏོགས་གཞན་ཁྱོན་ནས་ཡོད་མ་རེད། དེ་ཙང་མྱུར་བ་ཉིད་དུ་ཟེར་ཏེ་མྱུར་བ་དང་པོ་དེ་ཡིན་ན། མདོ་ཕ་རོལ་ཏུ་ཕྱིན་པའི་བསྐལ་པ་རྒྱ་མཚོའི་བར་ཟད་ཟད་ཀྱི་བར་དུ་ནི་འདས་པ་ལས། སྔགས་ཀྱི་ཐེག་པ་ལ་འཇུག་ནས་སངས་རྒྱས་ཀྱི་གོ་འཕང་དེ་མགྱོགས་པོ་ཐོབ་པ་ཡིན་ན་སེམས་ཅན་གྱི་དོན་དེ་མགྱོགས་སུ་ཕྱིན་ནས་ཚར་འགྲོ་གི་རེད། སེམས་ཅན་སྡུག་བསྔལ་ལས་མགྱོགས་སུ་ཕྱིན་བྲལ་ཐུབ་ཀྱི་རེད། འོ་དེ་སོང་ནས་མྱུར་བ་ཟེར་དེ་དེ་ཡིན་པ་རེད། མྱུར་བ་གཉིས་པ་དེ་ཡིན་ན། སྔགས་ཀྱི་ཐེག་པ་ལ་ཞུགས་པ་ཙམ་གྱིས་མ་ཟད་པར་རྒྱུད་སྡེ་འོག་མ་གསུམ་ལས་ལྷག་པ་ཞིག་རྣལ་འབྱོར་བླ་ན་མེད་པའི་རྒྱུད་ལ་ཞུགས་པ་ཡིན་ན། མྱུར་བ་ལས་ཀྱང་མྱུར་བ། སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཡང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་རེད། དེ་ཡིན་ཙང་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་མགྱོགས་པོ་ཞེ་དྲག་ཡོང་གི་རེད། མགྱོགས་པོ་ཞེ་དྲག་ཡོང་གི་རེད། དེ་ལས་ཀྱང་ལྷག་ཟེར་གྱི་ནི། ཟབ་མོ་བླ་མའི་རྣལ་འབྱོར་ཉམས་སུ་བླངས་པ་ཡིན་ན། ཟབ་མོ་བླ་མའི་རྣལ་འབྱོར་ཟེར་འདི་ཉམས་སུ་བླངས་པ་ཡིན་ན། དེ་ལས་ཀྱང་མགྱོགས་པ་ཡོད་རེད། ལོ་གསུམ་ཕྱོགས་གསུམ་ཙམ་ལ་ཡང་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་ཡས་ཀྱི་ནུས་པ་དེ་ཟབ་མོ་བླ་མའི་རྣལ་འབྱོར་ཁོ་ན་ལ་མ་གཏོགས་གཞན་མ་ཡོད་མ་རེད། དེ་ཡིན་ཙང་ནི་ང་ཚོ་བླ་མའི་རྣལ་འབྱོར་ཟེར་མཁན་དེ་ཡིན་ན་ལམ་གྱི་སྲོག་ཏུ་བྱས་པ་ཡིན་ན། ད་ལམ་གཞན་ལ་ཡང་བསྐལ་པ་མང་པོའི་བར་དུ་སྒྲུབ་དགོས་པ་དེ་སྐད་ཅིག་སྐད་ཅིག་ལ་སྒྲུབ་ཐུབ་པ། འོ་དེ་འདྲ་ཡོང་གི་རེད། དེ་ཡིན་ཙང་བླ་མའི་རྣལ་འབྱོར་ཟེར་མཁན་དེ་ག་རེ་རེད་ཟེར་ན། རྗེ་བདག་ཉིད་ཆེན་པོས་ལམ་རིམ་ཆེན་མོ་ནས་གསུངས་པ་ནང་བཞིན་ནི། བླ་མའི་རྣལ་འབྱོར་ཞེས་ཡོངས་སུ་གྲགས་པའི་སྡོམ་པ་ཡི། སྔར་བཤད་པ་དག་གོ་དགོས་ཀྱིས་ཟེར། སྨྲས་པ་ཐོ་རེ་ཙམ་ལ་སྦྱངས་པ་ནི་འགའ་ཡང་མི་བྱེད་དོ་ཟེར་འདུག་པ། སྨྲས་པ་ཐོ་རེ་ཙམ་ལ་སྦྱང་བ་ནི་འགའ་ཡང་མི་བྱེད་དོ་ཟེར། སྨྲས་པ་ཐོ་རེ་དཔེར་ན་ང་འདི་ལྷ་བརྒྱ་མ་འདྲ་བླ་མ་མཆོད་པ་འདྲ་ཞིག་འདོན་ནས་སྨྲས་པ་སིལ་སིལ་འདྲ་བྱས་པ་ཡིན་ན་དེ་ཙམ་གྱིས་བླ་མའི་རྣལ་འབྱོར་ཟེར་གྱི་མ་རེད། ཚིག་གང་ལ་བླ་མའི་རྣལ་འབྱོར་ཚིག་རེད་དེ། དོན་ལ་བླ་མའི་རྣལ་འབྱོར་ཚིག་དོན་དག་དེ་ཚང་ཡོད་མ་རེད། ད་བླ་མའི་རྣལ་འབྱོར་ཟེར་མཁན་དེ་ག་རེ་རེད་ཟེར་ན། བཤེས་གཉེན་བསྟེན་པའི་ཕན་ཡོན། མ་བསྟེན་བར་དུ་བསྟེན་ཚུལ་ལོངས་པའི་ཉེས་དམིགས། རྩ་བ་དད་པ་སྦྱང་བ། བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་ཟེར་དེ་འདྲ་བྱས་བྱས་ནས། བླ་མ་དང་སངས་རྒྱས་གཉིས་ངོ་བོ་དབྱེར་མེད་དུ་བལྟས་བྱས་ནས། དེ་ལ་དེ་ནས་ཕྱག་འཚལ་བ་དང་མཆོད་པ་ཕུལ། ཡན་ལག་བདུན་པ་མཎྜལ་དང་བཅས་པ་ལ་སོགས་པ་ཚུར་ཕུལ་བྱས་ནས་ནི་སྦྱང་བ། ཨ་དེ་ལ་བླ་མའི་རྣལ་འབྱོར་ཟེར། བློ་གཏད་ནས་ངེས་པ་རྙེད་རུ་བཅུག་བྱས་ནས་བླ་མ་དང་སངས་རྒྱས་གཉིས་པོ་དེ། བླ་མ་མཐོང་བ་ཙམ་གྱིས་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡིན་པ་མཐོང་ཐུབ་ཀྱི། སངས་རྒྱས་ག་འདྲ་ཞིག་མཐོང་པ་ཡིན་ནའི་བླ་མའི་ངོ་བོ་ཡིན་པ་མཐོང་ཐུབ་ཀྱི། བླ་མ་དང་ཆོས་གཉིས་པོ་དེ། ག་བ། སངས་རྒྱས་གཉིས་པོ་དེ་ཆུ་དང་འོ་མ་འདྲེས་པ་ནང་བཞིན་བྱས་ནས་བལྟ་ཐུབ་ཀྱི། འོ་དེ་ལྟ་བུ་དེ་ནས་བཀའ་དྲིན་གསུམ་ལྡན་གྱི་རྩ་བའི་བླ་མ་དེ། སངས་རྒྱས་ཐམས་ཅད་ཀྱི་བདག་ཉིད་དུ་དམིགས་བྱས་ནས། སངས་རྒྱས་ཐམས་ཅད་ཀྱི་བདག་ཉིད་ལ་བཞག་བྱས་ནས། དེ་ལ་དེ་ནས། ག་རེ་ཟེར་དགོས་ན། བསྙེན་པ་ཟབ་པོས་འབུལ་བ། བཀུར་སྟི་རིམ་གྲོ་བྱེད་པ། བཀའ་བཞིན་དུ་སྒྲུབ་པ་ཟེར་མཁན་གྱི་སྦྱོར་བའི་བསྟེན་ཚུལ་ཟེར་གྱི་ཡོད་རེད་བ། འོ་དེ་ལྟ་བུ་ཡན་ལག་བདུན་པའི་སྒོ་ནས་ཉམས་སུ་བླངས་པ་དེ་ལ་བླ་མའི་རྣལ་འབྱོར་ཟེར་གྱི་རེད། དེ་ལྟ་བུ་བཤེས་གཉེན་བསྟེན་པའི་ཕན་ཡོན་དང་། མ་བསྟེན་པའི་ཉེས་དམིགས། ད་ནང་བཞིན་བྱས་བྱས་ནས་རྩ་བ་དད་པ་སྦྱང་བ། བཀའ་དྲིན་རྗེས་སུ་དྲན་པའི་གུས་པ་བསྐྱེད་པ་ལ་སོགས་པ་དེ་ཚོ་གང་ཡང་མེད་པ་ཡིན་ན། བླ་མའི་རྣལ་འབྱོར་ག་ཚོད་འདོན་དེ་ཡིན་ནའི་བླ་མའི་རྣལ་འབྱོར་གྱི་དོན་གང་ཡང་མ་ཚང་བ་ཡིན། འོ་དེ་རྗེ་བདག་ཉིད་ཆེན་པོས་གསུངས་པ་རེད་བ། དེ་འདྲ་ཡིན་ཙང་བཤེས་གཉེན་བསྟེན་ཚུལ་དེ་ཡིན་ན་ང་རང་ཚོ་གང་ལས་ཀྱང་གལ་ཆེ་བ། ལམ་ཡོངས་རྫོགས་ཀྱི་རྩ་བ་ཡིན་པ། འཇིག་རྟེན་འཇིག་རྟེན་འདས་པའི་ཡོན་ཏན་གྱི་ཡོན་ཏན་ག་རེ་ཟ། ཡོན་ཏན་ཀུན་གྱི་རྩ་བའི་དྲིན་ཅན་རྗེ་ཟེར་གྱི་འདུག་བ། ད་ག་ནང་བཞིན་དེ་ནི་འདི་ཕྱི་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲུབ་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བའི་ཚུལ་བཞིན་བསྟེན་པ་རུ། མཐོང་ནས་བསམ་གྱིས་ཕྱིར་ཡང་མི་ཐོབ་པ། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱེད། དེ་འདྲ་ཅིག་ཟེར་བ་རེད་བ། དེ་ཡིན་ཙང་འཇིག་རྟེན་དང་འཇིག་རྟེན་ལས་འདས་པའི་ཡོན་ཏན་ཐམས་ཅད་ཀྱི་རྩ་བ་དེ། བླ་མའི་རྣལ་འབྱོར་དེ་ལ་རག་ལས་པ་རེད། བཤེས་གཉེན་བསྟེན་ཚུལ་དེ་ལ་རག་ལས་པ་རེད། ཡོན་ཏན་ཆེ་ཆུང་ཆུང་ཆུང་ག་རེ་བྱས་པ་ཡིན་ནའི་དེ་ནི་བླ་མ་ལ་བརྟེན་ནས་བྱེད་དགོས་པ་མ་གཏོགས་བླ་མ་ལ་བརྟེན་མི་དགོས་མཁན་ཅི་ཡང་ཡོད་མ་རེད། དགེ་བཤེས་པོ་ཏོ་བ་གིས་གསུངས་པ་ནང་བཞིན། ཚེ་འདིའི་བྱ་བ་གཏན་ནས་ཆོག་པ་ལ་ཡང་དེ་ནས་སློབ་མཁན་མེད་པར་མི་འོང་ན། ང་རང་ཚོ་ངན་སོང་ནས་འོང་མ་ཐག་ཏུ་སྔར་འགྲོ་མ་མྱོང་ས་སངས་རྒྱས་ཀྱི་སར་འགྲོ་བ་ལ་བླ་མ་མེད་པར་ག་ནས་འོང་། བླ་མ་མེད་པ་ལ་ནི་ག་ནས་ཡོང་། ཐེག་པ་ཆེན་པོའི་ཡོན་ཏན་ཆེ་ཆེ་ཆུང་ཆུང་ཐམས་ཅད་བླ་མ་ལ་བརྟེན་ནས་སྐྱེ་དགོས་པ་ལ། ཁྱོད་བོད་ནང་བླ་མ་ལ་ཐ་མལ་པའི་འདུ་ཤེས་ལས་མི་སྣང་ན་ཐེག་པ་ཆེན་པོའི་ཡོན་ཏན་ག་ནས་སྐྱེ་ཟེར་ཇོ་བོ་རྗེ་གིས་གསུངས་པ་རེད་བ། ཇོ་བོ་རྗེ་གིས་གསུངས་པ་རེད། དགེ་བཤེས་པོ་ཏོ་བ་ཡོན་ཏན་ཐམས་ཅད་འདུས་པའི་སྒོ་ནས། བཤེས་གཉེན་དམ་པ་མི་གཏོང་བ་ཡིན་ཟེར་དུས་བཤེས་གཉེན་དམ་པ་མི་གཏོང་བ་ཡིན། དེ་འདྲ་ཡིན་ཙང་ནི་བླ་མའི་རྣལ་འབྱོར་ཟེར་མཁན་དེ་ལུས་ཀྱི་སྲོག་ཏུ་བྱས་པ་ཡིན་ན། ཡི་དམ་གསང་བདེ་འཇིགས་གསུམ་ཡ་མ་བྲལ་བ་ཅིག་ཉམས་སུ་བླངས་པ་ཡིན་ན། ཚེ་གཅིག་ལུས་གཅིག་ལ་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་དཀའ་ཚེགས་མེད་པ་དེ་འདྲ་རེད། ཡི་དམ་ག་རེ་ཅིག་ཉམས་སུ་བླངས་པ་ཡིན་ནའི་བླ་མའི་ངོ་བོ་ལ་བལྟས་བྱས་ནས་ཉམས་སུ་བླངས་ན་མ་གཏོགས་གཞན་ཉམས་སུ་བླངས་ན་གང་ཡང་ཕན་ཡོད་མ། བླ་མ་ལས་ལོགས་སུ་ཡི་དམ་ཅིག་བལྟས་པ་ཡིན་ན། ཨ་ནི་ནཱ་རོ་པ་གིས་མར་པ་ལོ་ཙཱ་བ་གསུངས་པ་ནང་བཞིན་བྱས་ནས། བླ་མ་མེད་པའི་གོང་རོལ་ན། སངས་རྒྱས་བྱ་བ་མིང་ཡང་མེད། བསྐལ་པ་སྟོང་གི་སངས་རྒྱས་ཀྱང་། དེ་ཉིད་བླ་མ་ལ་བརྟེན་བྱུང་། ཡི་དམ་བླ་མའི་སྤྲུལ་པ་ཡིན་ཟེར། ནཱ་རོ་པ་ཡིས་དེ་གསུངས་པ་རེད་བ། དེ་ཙང་ནི་ང་ཚོ་ཡི་དམ་གྱི་ཡི་དམ་ལ་སོགས་པ་གང་འདྲ་ཅིག་བལྟས་པ་ཡིན་ནའི་ཚང་མ་ཐམས་ཅད་བླ་མའི་ངོ་བོ་བལྟ་དགོས་པ། བླ་མ་ནི་མཐོང་བ་དང་བླ་མ་དྲན་པ་ཙམ་གྱིས་ལམ་སང་སངས་རྒྱས་ཐམས་ཅད་ཀྱི་ངོ་བོ་ཡིན་པ་ཤེས་ཐུབ་ཀྱི། ཆུ་དང་འོ་མ་འདྲེས་པ་ནང་བཞིན་བྱས་ནས་ནི་བལྟ་ཐུབ་ཀྱི་ཅིག་དགོས་རེད། དེ་ལ་བླ་མའི་རྣལ་འབྱོར་ཟེར། བླ་མའི་རྣལ་འབྱོར་རྣལ་འབྱོར་ཟེར་དེ་དེ་ཡིན་པས། ས་ང་རང་ཚོ་ལམ་ག་རེ་ཉམས་སུ་བླངས་པ་ཡིན་ནའི་ཐོག་མར་བླ་མའི་རྣལ་འབྱོར་ཟེར་དེ་གལ་ཆེ་བ་ཡིན་ཟེར་ཙང་ནི། མགོ་ལ་ཡིད་ཆེས་ཀྱི་དགའ་ལྡན་ལྷ་བརྒྱ་མ་འདྲ་མི་འདྲ་དེ་འདྲ་ཅིག་འདོན་དགོས་ཀྱི་འདུག་ཨང་། དེ་འདོན་པ་ཙམ་གྱིས་ཕན་གྱི་མ་རེད། སེམས་གཏིང་ནས་ལ་ངེས་ཤེས་སྐྱེས་པ་ཅིག་དགོས་རེད་བ། ངེས་ཤེས་སྐྱེས་པ་ཅིག་དེ་འདྲ་ཡིན་ཙང་ད་ལྟ་ང་རང་ཚོ་ནི་བླ་མའི་རྣལ་འབྱོར་ཟེར་མཁན་དེ་མང་པོ་ཡོད་རེད། ལྷ་རེ་རེ་ལ་བླ་མའི་རྣལ་འབྱོར་རེ་རེ་ཡོད་རེད། གསུང་འབུམ་དེ་ཚོ་ནང་གང་འདོན་གྱི་འདུག་མ། སྤྱན་རས་གཟིགས་ཀྱི་བླ་མའི་རྣལ་འབྱོར་ཟེར། རྟ་མགྲིན་གྱི་བླ་མའི་རྣལ་འབྱོར་ཟེར། སྒྲོལ་མ་གི་བླ་མའི་རྣལ་འབྱོར་ཟེར། འཇིགས་བྱེད་བླ་མའི་རྣལ་འབྱོར་ཟེར། གང་ག་ལས་ལྷ་མེད་མ་གཏོགས་ཡོངས་རྫོགས་གང་ག་ལ་བླ་མའི་རྣལ་འབྱོར་རེ་རེ་རེ་འདུག་མ། དེ་ཡིན་ཙང་ང་ཚོ་རི་བོ་དགེ་ལུགས་པའི་གི་བླ་མའི་རྣལ་འབྱོར་ནང་ནས་དཔོན་པོ་ལྟ་བུ་དེ་རྒྱལ་པོ་ལྟ་བུ་དེ་ནི་སྲད་རྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་དང་། དབེན་ས་རྒྱུད་ཀྱི་བླ་མའི་རྣལ་འབྱོར་ཟེར་གཉིས་ཡོད་རེད། སྲད་རྒྱུད་ལུགས་ཀྱི་བླ་མའི་རྣལ་འབྱོར་དང་དབེན་ས་རྒྱུད་ཀྱི་བླ། དེ་གཉིས་གཉིས་པོ་དེ་ཐོག་མ་ག་རེ་ཉམས་སུ་བླངས་པ་ཡིན་ནའི་སྔགས་ཡིན་ནའི་འདྲ་མདོ་ཡིན་ནའི་འདྲ་ག་རེ་ཉམས་སུ་བླངས་པ་ཡིན་ནའི་དེ་གཉིས་གཉིས་གང་ཡང་རུང་བ་ཅིག་སྔོན་དུ་འགྲོ་དགོས། ཡང་ན་ནི་སྲད་རྒྱུད། ཡང་ན་ནི་དབེན་ས་མ་རྒྱུད་དེ་གི། ཨོ་དེ་འདྲ་ཅིག་བྱས་ནས་གཉིས། དེ་ཡིན་ན་ནི་རྗེ་བཙུན་འཇམ་དཔལ་དབྱངས་ཀྱིས། རྗེ་བཙུན་འཇམ་དཔལ་དབྱངས་ཀྱིས་དེ་ནས་རྗེ་བདག་ཉིད་ཆེན་པོ་ལ་དངོས་སུ་གསུངས་པའི་ཅིག་གི་བླ་མའི་རྣལ་འབྱོར་དེ་ཡིན་ན་སྲད་རྒྱུད་དང་དབེན་ས་གཉིས་རྒྱུད་ཟེར་གཉིས། གཉིས་ཡོད། དེ་གཉིས་གཉིས་པོ་དེ་ནི་དབེན་ས་གཉིས་རྒྱུད་ཀྱི་བླ་མའི་རྣལ་འབྱོར་དེ་ཡིན་ན་རྗེ་བདག་ཉིད་ཆེན་པོ་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་བརྒྱུད། རྟོགས་ལྡན་འཇམ་དཔལ་རྒྱ་མཚོ་གིས་བ་སོ་ཆོས་རྒྱལ་མཚན་ལ་བརྒྱུད། བ་སོ་ཆོས་རྒྱལ་མཚན་གྱིས་གྲུབ་མཆོག་དྷརྨ་བཛྲ། གྲུབ་མཆོག་དྷརྨ་བཛྲ་གིས་ནི་དེ་ལས་རྒྱལ་བ་དབེན་ས་པ་ཆེན་པོ་བློ་བཟང་དོན་གྲུབ་དེ་ལ་བརྒྱུད། དབེན་ས་པ་ཆེན་པོ་གིས་མཁས་གྲུབ་སངས་རྒྱས་ཡེ་ཤེས་ལ་བརྒྱུད། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་ནི་བླ་མའི་རྣལ་འབྱོར་མང་པོ་ཅིག་མཛད་ནས། མང་པོ་ཞེ་པོ་ཅིག་དབེན་ས་གཉིས་རྒྱུད་ཀྱི་བླ་མའི་རྣལ་འབྱོར་ཅིག་མང་པོ་ཅིག་བརྩམས་གནང་བ་རེད། དེ་ནས་མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱིས་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་ལ་བརྒྱུད། པཎ་ཆེན་བློ་བཟང་ཆོས་རྒྱལ་མཚན་ང་ཚོ་ད་ལྟ་ནི་བླ་མ་མཆོད་པ། བླ་མ་མཆོད་པ་བླ་མའི་རྣལ་འབྱོར་ཟེར་མཁན་དེ་མཇལ་རྒྱུ་ཡོད་པ་དེ་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་བཀའ་དྲིན་ཡིན། དེ་མ་གཏོགས་སྙན་ནས་སྙན་དུ་བརྒྱུད་མ་གཏོགས། ཕྱི་རོལ་དུ་མི་ཚང་མ་ཐམས་ཅད་པས། ཚོགས་པ་ཡི་དཀྱིལ་ལ་སྣང་བ་དང་ཚོགས་པ་ཡི་དཀྱིལ་ལ་ཏོག་ཙམ་འདོན་རྒྱུ་ཡོད་པ་དེ་འདྲ་ཡིན་ན་ཡོད་མ་རེད། ཁོ་རང་ཚོ་སྐལ་ལྡན་གྱི་གདུལ་བྱ་རེ་གཉིས་རེ་གིས་ཉམས་སུ་བླངས་ནས་ཟུང་འཇུག་གི་གོ་འཕང་སྒྲུབ་བསྡད་ཀྱི། འོ་དེ་འདྲ་རྐྱང་རྐྱང་ཡིན་པ་རེད། དེ་ཙང་ང་ཚོ་བླ་མ་མཆོད་པ་ཟེར་མཁན་དེ་དཔེ་མ་སྲིད་རྩ་ཆེན་པོ། ཉམས་ལེན་གྱི་གནད་ཡོངས་སུ་རྫོགས་པ་དེ་ལས་ཚང་བསྡད་ཀྱི། དེ་འདྲ་ཅིག་རེད། སྲད་རྒྱུད་ཟེར་མཁན་དེ་རྗེ་བདག་ཉིད་ཆེན་པོ་གིས་ནི་གཙོ་བོ་དེ་མཁས་གྲུབ་དགེ་ལེགས་དཔལ་བཟང་དང་། ཨ་ནི་རྗེ་བཙུན་ཤེས་རབ་སེང་གེ་གཉིས་ལ་བརྒྱུད། རྗེ་བཙུན་ཤེས་རབ་སེང་གེ་དེ་ནི་གཙང་ནས་ཡར་ཕེབས་ཀྱི་ནས་སྲད་རྒྱུད་པ་ཟེར་མཁན་དེ་ཕྱག་བཏབ་ནས། སྲད་རྒྱུད་པ་ཟེར་མཁན་དེ་ཕྱག་བཏབ་ནས་རང་གི་སློབ་མ་རྡོ་ནག་པ་དཔལ་ལྡན་བཟང་པོ་ལ་གནང་། རྡོ་ནག་པ་དཔལ་ལྡན་བཟང་པོ་གིས་ནི་མི་དང་མི་འཕྲད་པ་བྱས་ཀྱི་རི་དྭགས་ནང་བཞིན་བྱས་ཀྱི་ནས། སྒྲུབ་པ་ཉམས་ལེན་ཁོ་ན་བྱས་ནས་བཞུགས་ཏེ། སྒྲུབ་པ་ཉམས་ལེན་ཁོ་ན་བྱས་ཀྱི་ནས་རི་སྐོར་ལ་བཞུགས་ཏེ་དེ་ནི་རྒྱལ་པོ་པེ་ཀ་གི་མི་ཚང་གཅིག་ལ་ཡང་ནས་ཡང་དུ་གནོད་པ་བྱེད་ག་ཡོང་ནས། ནི་ཐབས་ཤེས་ཁྱོན་ནས་མ་བྱུང་བྱས་རྡོ་ནག་པ་དཔལ་ལྡན་བཟང་པོ་གདན་འདྲེན་ཞུས་ཀྱི་ན་རྡོ་ནག་པ་དཔལ་ལྡན་བཟང་པོ་གིས་དེ་ནས་དེ་ལ་བཀའ་བསྒོ་དམ་བཅའ་བྱས། བཀའ་བསྒོ་དམ་བཅའ་བྱས་ཀྱི་ནས་ནི་དགའ་ལྡན་ལྷ་བརྒྱ་མ་དེ་བཙོངས་ནས་དགའ་ལྡན་ལྷ་བརྒྱ་མ་དང་འབྲེལ་སྨན་རྩིས་མ་ནི་ཁ་འདོན་བྱས་ཟེར་ན་ཁྱེད་རང་གི་འཁོར་དང་བཅས་པ་སུ་གང་གིས་གནོད་པ་བྱེད་ཆོག་མི་ཡོང་ཟེར་ནས་བཀའ་བསྒོ་དམ་བཅའ་གནང་བ་རེད་པ། དེ་ཡིན་ཙང་ད་ལྟ་ང་ཚོ་དགའ་ལྡན་ལྷ་བརྒྱ་མ་ཟེར་མཁན་དེ་རྡོ་ནག་པ་དཔལ་ལྡན་བཟང་པོ་གིས་མཛད་བཞག་གི་བླ་མའི་རྣལ་འབྱོར་དེ་སྲད་རྒྱུད་ཀྱི། སྲིད་ཇུས་ཀྱི་བླ་མའི་རྣལ་འབྱོར་ཡིན་ན་དཔོན་པོ་འདྲ་མི་དེ་དགའ་ལྡན་ལྷ་བརྒྱ་མ་དེ་རེད། དེ་ཟབ་པ་དཔེ་མི་སྲིད་ཟབ་པ། དེ་ལ་མན་ངག་བསམ་གྱིས་མི་ཁྱབ་པ་བས། གཞན་དང་མི་འདྲ་བའི་མན་ངག་མང་པོ་ཡོད་ཀྱི། ལྷག་པར་དུ་ཡང་ནི་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཁྱད་པར་ཅན་སྒྲུབ་པ་ལ་མཆོག་ཏུ་གྱུར་པ་ཅིག་རེད། དགའ་ལྡན་ལྷ་བརྒྱ་མ་དེ་མཆོག་ཏུ་གྱུར་པ་ཅིག་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཁྱད་པར་ཅན་སྒྲུབ་པ་ལ་མཆོག་ཏུ་གྱུར་པ། དེ་ཙམ་གྱིས་མ་ཟད་པ། ནི་ཐུན་མོང་བའི་གྲུབ་པ་ཆེན་པོ་བརྒྱད་ལ་སོགས་པ་ཚང་མ་ཐམས་ཅད་དགའ་ལྡན་ལྷ་བརྒྱ་མ་མན་ངག་དེ་ལ་བརྟེན་ནས་འགྲུབ་རྒྱུ་ཡོད་ཀྱི། སྨན་རྩིས་མ་བེའུ་བུ་སྲིན་པོ་ཏི་གསུམ་དང་བ་པོ་ཏི་ཕྱི་ལྟར་གྱི་གསུམ་དང་བ་དེ་གསུམ་པོ་དེ་དགའ་ལྡན་ལྷ་བརྒྱ་མའི་མན་ངག་རྐྱང་རྐྱང་རེད། དགའ་ལྡན་ལྷ་བརྒྱ་མའི་མན་ངག་ཡི་སྒོ་ནས་ད་ནི་ང་རང་ཚོ་མཆོག་ཏུ་ཐུན་མོང་གི་དངོས་གྲུབ་མ་ལུས་པར་སྒྲུབ་ཡས་ཚང་མ་ཐམས་ཅད་དེ་ཡོད་རེད། འོ་དེ་བྱས་བྱས་ནས་བླ་མ་མཆོད་པ་དེ་ཡིན་ན་དབེན་ས་སྙན་བརྒྱུད་ཀྱི་བླ་མ་བླ་མའི་རྣལ་འབྱོར་ཡི་ནང་ནས་བས་གཙོ་བོ་འདྲ་དེ་རྩ་བ་འདྲ་དེ་དེ་ཡིན་པས། སྲིད་ཇུས་ཀྱི་བླ་མའི་རྣལ་འབྱོར་ཡི་ནང་ནས་གཙོ་བོ་དེ་དགའ་ལྡན་ལྷ་བརྒྱ་མ་དེ་རེད། དེ་ཉིད་བླ་མའི་རྣལ་འབྱོར་ཡི་ནང་ནས་གཙོ་བོ་འདྲ་དེ་དང་དཔོན་པོ་འདྲ་དེ་རེད། དེ་མ་གཏོགས་ལྷ་ཡོངས་སུ་རྫོགས་པ་གང་ག་ལ་བླ་མའི་རྣལ་འབྱོར་རེ་རེ་གང་ག་ལ་ཡོད་རེད། བླ་མའི་རྣལ་འབྱོར་ཟེར་དགོས་ཡ་ཁོ་རང་རང་ག་རེ་ཟེར་ན། ཡི་དམ་དེ་དང་བླ་མ་གཉིས་པོ་དེ་ནི་ངོ་བོ་དབྱེར་མེད་དུ་གྱུར་རེད། ངོ་བོ་དབྱེར་མེད་དུ་བལྟ་བྱས་ནས་རང་གི་བློ་ཡིས་དེ་ནི་ད་ངོ་བོ་དབྱེར་མེད་ཡིན་སོང་སོ་རམ་ཅིག་ལྟ་ཡ་དེ། འོ་དེ་ཡིན་པ་རེད། དེ་ཡིན་ཙང་ད་རེས་ང་ཚོ་དེ་ནི་སྲིད་ཇུས་ཀྱི་དགའ་ལྡན་ལྷ་བརྒྱ་མ་མེད་པ་དབེན་ས་སྙན་བརྒྱུད་ཀྱི་བླ་མ་མཆོད་པའི་སྒོ་ནས་ཏོག་ཙམ་ཁྲིད་བྱེད་ཡས་ཡིན་པ་རེད། ད་བླ་མ་མཆོད་པའི་སྒོ་ནས་ཁྲིད་བྱེད་ཡས་དེ་ལ། ཨ་ནི། ཁ་སང་ང་ཚོ་ཅིག་བཤད་གཞི་བཤད་ཚར་བ་དེ་ལ་ཆ་རྐྱེན་ག་རེ་འཛོམས་དགོས་རེད་ཟེར་ན། ཨ་ནི། བསྟེན་བྱ་དགེ་བའི་བཤེས་གཉེན་གྱི་སློབ་མ། བསྟེན་བྱའི་སློབ་མའི་མཚན་ཉིད། དེ་ནས་ཐུན་མོང་དུ་ཡོན་ཏན་ག་རེ་ག་རེ་ཚང་པོ་བཤད་ཚར་བ། ད་མ་མཐའ་མ་མཐའ་ཡིན་པ་ལ་ང་ཚོ་ད་ལྟ། ཨ་ནི་ལམ་རིམ་ནང་བཤད་པའི། ལམ་རིམ་རང་ནང་བཤད་པའི་མཚན་ཉིད་ཡོངས་སུ་རྫོགས་པ་ཆ་ཚང་ཅིག་ཡོད་པ་བྱས། བྱ་བ་ཞེས་ཟེར་དེ་ལྟ་བུའི་ཡོན་ཏན་དེ་ཡོད་པ་བྱས། དུས་ཨ་ནི། བླང་དོར་འབྱེད་པའི་ཤེས་རབ་ཀྱི་ནུས་མཐུ་དང་ལྡན་པ་ཟེར་དེ་གསུམ་པོ་དེ་མེད་དུ་མི་རུང་བ་རེད། མེད་དུ་མི་རུང་བ་དེ་དེ་ཡོད་པ་བྱས། དེ་སྐོར་ལ་ནི་ཉེས་པའི་སྐྱོན། སྣོད་ཀྱི་སྐྱོན་གསུམ་སྤངས་པ་ཟེར། སྣོད་ཁ་སྦུབ་པ་ལྟ་བུ། སྣོད་ཞབས་རྡོལ་བ་ལྟ་བུ། སྣོད་དྲི་མ་ཅན་ཟེར་དེ་ལྟ་བུ་མ་ཡིན་པ་བྱས། སྣོད་ཞབས་རྡོལ་སོང་ན་ག་རེ་རེད་ཟེར་ན་དེ་ནི་ཆུ་ག་ཚོད་བླུགས། བདུད་རྩི་ལྷ་ཡི་བདུད་རྩི་འདྲ་མི་ཅིག་བླུགས་པ་ཡིན་ནའི་སྐུ་དོན་འགྲོ་ནི་ག་གེ་བསྡད་ཡོད་མ་རེད་པ། དེ་ལྟ་བུ་མ་ཡིན་པ། སྣོད་ཁ་སྦུབ་པ་ཟེར་ཡིན་ཏེ། སྣོད་ཁ་སྦུབ་ནས་བཞག་བཞག་ཡིན་ན་དེ་ནི་ག་རེ་བླུགས་པའི་ཆར་པ་བབས་པ་དེ་ཡིན་ནའི་དེ་ནི་ཆུ་ཐིགས་པ་གཅིག་ནང་ལོགས་འགྲོ་གི་མ་རེད་པ། སྣོད་དྲི་མ་ཅན་ཟེར་ཡིན་ཏེ་སྣོད་ནང་ལོགས་ཁོག་མ་འདྲ་མི་འདྲ་ང་རང་ཚོ་སྣོད་ཆས་འདྲ་མི་འདྲ་དེ་ནང་ལོགས་བཙོག་པ་འདྲ་མི་གྱུར་བཞག་ཡིན་ན། དུག་འདྲ་མི་ཅིག་དང་བཙོག་པ་འདྲ་མི་ཅིག་གྱུར་བཞག་ཡིན་ན་དེ་ནང་ལ་ཟས་ཞིམ་པོ་བླུགས་པ་ཡིན་ན་སུ་གང་ཟ་གི་མ་རེད་པ། དེ་ཟ་བ་ཡིན་ན་རང་ན་གི་རེད་ཤི་གི་རེད་པ། དེ་ཟ་ལོང་མ་རེད། དེ་ཡིན་ཙང་དེ་གསུམ་པོ་དེ་མ་ཡིན་པ། སྣོད་ཁ་སྦུབ་པ་ཡང་མ་ཡིན་པ། ཁ་ཡར་གྱེན་དུ་ལོངས་ཏེ་སྐྱེ། ཡང་ཞབས་རྡོལ་བཞག་མཁན་མ་ཡིན་པ། ཞབས་དེ་ཐང་ཐང་ཡོད་མཁན་བྱས། དེ་ནས་ནང་ལོགས་གཙང་མ་ཡོད་མཁན། བཙོག་པ་དེ་འདྲ་དགོས་པ་མ་ཡིན་པ་གཙང་མ་ཞེ་དྲག་ཡོད་པ་ཡིན་ན་དེ་ནང་ལ་ཨ་ནི་ལྷ་ཡི་བདུད་རྩི་བླུགས་པ་ཡིན་ན་ཡང་རང་གིས་འཐུང་ཆོག་གི་རེད། ཟས་རང་ལ་མ་གནོད་མཁན་ཡིན་ནའི་དེ་འདྲ་ཟས་ཞིམ་པོ་ཡོད་པ་ཡིན་ནའི་ཚང་མ་ཐམས་ཅད་རང་གིས་ཟ་ནས་ཕན་ཐོགས་ཅིག་ཡོང་གི་རེད་བ། དེ་འདྲ་ཡིན་ཙང་ང་རང་ཚོ་ནི་ལེགས་པ་རབ་ཏུ་ཉིད་ལ་ཡིད་ལ་བཟུང་ཞེས་ཟེར་བཅོམ་ལྡན་འདས་ཀྱིས་དེ་གསུངས་པ་རེད་བ། ལེགས་པ་ཉིད་རབ་ཏུ་ཉིད་ཡིད་ལ་བཟུང་། འོ་དེ་ལྟ་བུ་ཅིག་ཨ་ནི་ག་རེ་རེད་ཟེར་ན་འགའ་ཞིག་འགའ་ཞིག་གིས་ནི་དྲན་པ་རྣལ་དུ་མ་གསལ་ཞེས་ཕར་སྐད་ཆ་བཤད་ཚུར་སྐད་ཆ་བཤད་ཕར་ལྟ་ཚུར་ལྟ་རང་གི་ནང་དེ་ཚོ་སེམས་ནས་ཡར་ཁུག་གྲྭ་པ་བཀྲ་ཤིས་ཡིན་ན་ཤག་གི་ཅ་ལག་དེ་ཚོ་ཡར་ཁུག་སང་ཉིན་དེ་བ་ཅིག་ལྷ་ས་ཡ་ཅིག་ཅིག་ཅིག་བྱེད་ཀྱི་ཡོད་གཉིས་གཉིས་བྱེད་ཀྱི་ཡོད་སོ་སོ་རིམ་གྱིས་ཡར་དྲན། ཨ་ནི་སོ་སོའི་དགའ་པོ་ཉེ་པོ་དེ་ཚོ་ཡར་དྲན་དེ་བྱས་པ་ཡིན་ན་ཆོས་དྲན་ན་འདི་ཁ་བྱས་མ་གཏོགས་ཅི། སྣང་བ་ནང་ཅི། ཨ་མཆོག་གོ་ཡོད་མ་རེད་པ། ཨ་མཆོག་ཚིག་ཙམ་གྱིས་གོ་ནས་སྣང་ལ་མ་ངེས་པ་ཟེར་ཡིན་དེ་ཡིན་པ་རེད། སྣང་ལ་མ་ངེས་པ་ཟེར་ཡིན་དེ་མ་གཏོགས་ངོ་མ་ཅིག་ཚིག་ངེས་ཡོད་མ་རེད། དེ་སྣོད་ཁ་སྦུབ་པ་ཟེར་ཡིན་དེ། ད་འགའ་ཞིག་འགའ་ཞིག་ངེས་དེ་ཀོ་ལ་ཏན་ཏན་ཏག་ཏག་ངེས། ཏན་ཏན་ཏག་ཏག་ངེས། སེམས་བརྟན་པོ་ཡག་པོ་ཅིག་ངེས། གཉིད་མ་ཁུག་བྱས། བསམ་བློ་ཡིད་མ་མ་ཁུག་བྱས་ཡག་པོ་ཉན་པ་ཡིན་ནའི་དྲན་པ་མ་ཟད་བྱས་ནས་དགོང་དག་གྲུ་ཚ་ཚེ་ཅི་བཤད་ཡས་མ་རེད། ད་རེས་ག་རེ་བཤད་སོང་ཟེར་ན་བཤད་ཡས་མ་རེད། གང་ག་བརྗེད། ཨ་དེ་ཡིན་ན་སྣོད་ཞབས་རྡོལ་དུ་གཅིག་པ་རེད་བ། དེ་སྣོད་ནང་ལོགས་བླུག་རྒྱུ་བླུག་དགོས་པ་འདྲ་གང་ག་ཕྱི་ལོགས་ཤོར་ཚར་རེད། ནང་ལོགས་སྟོང་པ་སྟོང་རྐྱང་རེད་བ། ཟ་རེ་དེ་ཀོ་ལ་སྟོང་པ་རེད་ག་གེ་ཡོད་མ་རེད། དེ་འདྲ་བྱས་དེ་གས་མང་པོ་ཡོང་གི་རེད་བ། ཨོ་དེ་འདྲ་མ་ཡིན་པ་བྱེད། དེ་འདྲ་མ་ཡིན་པ་བྱེད། འགའ་ཞིག་འགའ་ཞིག་ཀུན་སློང་ངན་པའི་སྒོ་ནས་ཉན་པ་དེ་འདྲ་ཡོང་གི་རེད། ལྷག་པར་དུ་ང་ཚོ་འཇིགས་བྱེད་དང་རྟ་མགྲིན་དང་དེ་འདྲའི་དབང་ཞུ་མཁན་དེ་འདྲ་ལ་ཀུན་སློང་འདྲ་མི་འདྲ་མང་པོ་ཡོང་གི་རེད། ཨོ་དེ་བ་བྱས་ནས་གཏོར་རྒྱག་རྒྱག་དགོས་ས་རྣམས་དང་སེམས་གནོད་བྱེད་ག་འགྲོ་དགོས་ས་རྣམས་དྲག་པོ་བྱེད་ག་འགྲོ་དགོས་ས་རྣམས། དེ་འདྲ་བྱས་ཏེ་དབང་མ་ཐོབ་ན་ཡོང་གི་མ་རེད་བ། དེ་འདྲ་ཡི་ཆེད་དུ་ནི་རྟ་མགྲིན་གྱི་དབང་ཞུ་ཡ། འཇིགས་བྱེད་ཀྱི་དབང་ཞུ་ཡ། དེ་འདྲ་བསམ་པ་སྐྱེས་ནས་ཡོང་པ་ཡིན་ན་ཆོས་ཡོངས་སུ་རྫོགས་པ་སྒོམ་ཕེབས་མ་ཐུབ་རེད། ད་ལྟ་ང་རང་ཚོ་བླ་མ་མཆོད་པ་དང་ལམ་རིམ་དེ་ཚོ་ད་ཀུན་སློང་དེ་ལྟ་བུ་ཡོང་གི་མ་རེད། ཡིན་ན་ཡང་འགའ་ཞིག་འགའ་ཞིག་ད་ང་ཧ་མ་ག་གེ་ཐོབ་མ་བྱུང་། དེ་ཅི་ཐོབ་རུ་ཅི་ན་སང་དེ་སང་ཅི་མ་གཏོགས་ཉམས་སུ་བླང་དགོས་སོང་སོང་རྣམས་ཀྱི་བློ་མེད་པ་བྱས། ད་ཧ་མ་ང་བླ་མ་མཆོད་པ་ཐོབ་མ་མྱོང་། བླ་མ་མཆོད་པ་ཁྲིད་ཀྱི་ཐོབ་རུ་ཅི་ན་སང་ས་འགྲམ་དང་། རྗེས་མ་ཚོགས་གཏོང་ཆོག་གི་རེད། ཚོགས་ཞིམ་པོ་ཟ་ཆོག་གི་རེད་སོང་ཟེར་ནམ། བླ་མ་མཆོད་པ་འདོན་དུས་ཀུན་ནི་ཚོགས་གཏོང་ཡ་རེད་བ། ཚོགས་གཏོང་ཆོག་གི་རེད་སོང་ཟེར་ནམ། དེ་འདྲ་ངེས་པ་ཡིན་ནའི་ཀུན་སློང་དྲི་མ་ཅན་ཟེར་དེ་རེད། ཀུན་སློང་དྲི་མ་ཅན། འགའ་ཞིག་འགའ་ཤས་ཡང་གྲངས་འཇོག་འཇོག་ཞིག་གི་རེད་མིན། ཚོགས་ཀྱི་ཕེ་ཁ་ཡོང་ཅི་ཟེར་ན་ཡང་བླ་མ་མཆོད་པ་འདོན་མེད་ཀྱང་། ད་གྲངས་འཇོག་འཇོག་མེད་པ་ཡིན་ན་སྐུ་ཡོན་རག་གི་མ་རེད་བ། དེ་འདྲ་བྱེད་ཅེ་ན་ཡང་དེ་བྱེད། ཡང་ཆོས་ཅིག་ཞུས་པ་ཡིན་ན་ང་དེ་ཐོབ་བྱུང་སོང་ས་འགྲམ་ཅི་མ་གཏོགས་ཐོབ་སོ་ཡ་ཅི་མ་གཏོགས་ག་གེ་མེད། ཐོབ་སྟོང་ཕྲག་ཅིག་ཐོབ་དེ་ཡིན་ན་ཉམས་ལེན་མ་བྱས་ན་ཐོབ་ཡོད་མ་རེད་བ། བླ་མ་མཆོད་པ་ཟེར་ཡིན་དེ་ད་ག་སེ་འདོན་པ་འདོན་ཡ་ཅི་ད་དེ་ནི་མ་རེད། གདམས་ངག་ཡོངས་སུ་རྫོགས་པ་གཞུང་ལུགས་ཡོངས་སུ་རྫོགས་པ་ཁོ་ལ་ཚང་བསྡད་ཀྱི། བྱང་ཆུབ་ལམ་གྱི་རིམ་པ་ནས་བཤད་པའི་ཆེ་བ་བཞི་དང་ཁྱད་ཆོས་གསུམ་ཟེར་ཡིན་དེ་རེད་བ། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསང་རང་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། ཉེས་སྤྱོད་ཆེན་པོ་རང་འགགས་སུ་འགྲོ་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་ངེས་པའི་ཆེ་བ་ཟེར་དེ་བཞི་ཀ་གང་ག་བླ་མ་མཆོད་པ་དང་མཚུངས་པ་རེད། བླ་མ་མཆོད་པ་ནི་གང་ག་མ་ལུས་པ་ཚང་དུ་ཡོད་རེད། མགོ་ནས་མཇུག་བར་དུ་ང་ཚོ་བླ་མ་མཆོད་པ་ཁྲིད་ཡིག་དེ་ཀློག་ཤིག་དང་བྱང་ཆུབ་ལམ་གྱི་རིམ་པ་ནས་བཤད་པའི་གནད་ཡོངས་སུ་རྫོགས་པ་ཚང་བ་རེད། བློ་སྦྱོང་དོན་བདུན་མ་ནས་བཤད་བཞག་མཁན་གྱི་ཨ་ནི་ཁྱད་ཆོས་བདུན་ཡོད་རེད་བ། ཁྱད་ཆོས་བདུན་པོ་དེ་ཚང་མ་དང་བཅས་བླ་མ་མཆོད་པ་ནང་གང་ག་ཚང་དུ་ཡོད་རེད། ད་ནང་བཞིན་བྱས་ན་ཡི་དམ་གསང་བདེ་འཇིགས་གསུམ། ཡི་དམ་གསང་བདེ་འཇིགས་གསུམ་པའི་འཇིགས་བྱེད་ནས་བཤད་པའི་གནད་ཡོངས་སུ་རྫོགས་པ་གང་ག་བླ་མ་མཆོད་པ་ནང་ཚང་དུ་ཡོད་རེད། གསང་བ་འདུས་པ་ནས་བཤད་པའི་སྒྱུ་ལུས་ཀྱི་ཆ་ཚང་མ་དང་བཅས་བླ་མ་མཆོད་པ་ནང་ཚང་དུ་ཡོད་རེད། ད་ནང་བཞིན་བདེ་མཆོག་ནས་བཤད་པའི་འོད་གསལ་གྱི་ཆ་གང་ཡིན་པ་དང་བཅས་བླ་མ་མཆོད་པ་ནང་ཚང་དུ་ཡོད་རེད། དེ་འདྲ་ཡིན་ཙང་ཨ་ནི་བླ་མ་མཆོད་པ་ཟེར་ཡིན་དེ། ད་ག་སེ་དཔེ་ཆ་མཐོང་ཐོས་ཅིག་ཏུ་གྲངས་འཇོག་རྒྱུ་ཡོད་ཙམ་མ་ཡིན་པ། གྲངས་འཇོག་རྒྱུ་ཡོད་ཙམ་མ་ཡིན་པ་པས་ཉམས་ལེན་ཡི་ནང་ནས་ཉམས་ལེན་གྱི་གནད་མཐར་ཐུག་པ་ཚང་མ་ཐམས་ཅད་དེ་ནང་ཚང་འདུག་གི། དེ་རེ་རེ་ཉིད་པ་དང་དེ་རེ་རེ་བཤད་པ་ཡིན་ན་ང་ཚོ་ལམ་རིམ་བསྡུས་དོན་ནང་བཤད་པ་དེ་དམ་ཆོས་འཆད་དང་ཐོས་པའི་ཕན་ཡོན་ཚོགས་ཟེར་གྱི་འདུག་བ། བློ་ཆོས་བསྡུས་པར་ངེས་པའི་དེ་དོན་གསུམ་ཟེར། འོ་དེ་དེ་ལྟ་བུ་ཁྱད་ཆོས་དེ་ཡོད་རེད། དེ་ལྟ་བུ་ཁྱད་ཆོས་དེ་ཡོད་རེད། ས་བླ་མ་མཆོད་པ་ཟེར་ཡིན་དེ། མར་བརྒྱུད་འོང་དུས་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཐུགས་ཀྱི་དེ་ནས་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་དེ་ཡི་གེ་གི་གཟུགས་ལ་ཤར་ཏེ་ཁྱེད་ཚོ་ལྟར། དེ་རྗེ་བདག་ཉིད་ཆེན་པོ་དང་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་གསུངས། རྟོགས་ལྡན་འཇམ་དཔལ་རྒྱ་མཚོ་གིས་བ་སོ་ཆོས་རྒྱལ་མཚན་ལ་ཏོག་སུ་མར་གནང་བྱས་ནས་རིམ་པས་རིམ་པས་བཞིན་དུ་མར་བརྒྱུད་བྱས་ནས་ཨ་ནི་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་སྐབས་ལ་དེ་ལྟ་བུ་མན་ངག་ཁྱད་པར་གྱི་སྤྲུལ་པའི་གླེགས་བམ་ནང་བརྒྱུད་ཡང་དེ་ལྟ་བུ་མན་ངག་དེ། ད་ལྟ་ཡི་བར་དུ་ནི་སྙན་ནས་སྙན་དུ་བརྒྱུད་པ་མ་གཏོགས་དེ་ནི་གཞན་གྱིས་མཐོང་ཡ་ཡོད་མ་རེད། དེ་འདྲ་ཡིན་ཙང་ད་རེས་ཆོས་ལུགས་དེའི་ཕྱིར་ནི་ད་རང་ལ་ཉེས་པ་བསགས་ཀྱི་ཡོད་ནའི་ཐབས་ཤེས་ཁྱོན་ནས་མེད་པ་བྱས་ནས་ནི་མཁའ་འགྲོ་དང་འོ་དེ་འདྲ་ཡི་དམ་མཁའ་འགྲོ་ལ་སོགས་པ་དེ་ཚོ་ལ་དགོངས་པ་ཞུས་བྱས་ནས་ནི་ཚེ་ནི་ལ་མ་སྤེལ་ཆོག་པ་གྱིས་ཟེར་ནས་པཎ་ཆེན་བློ་བཟང་ཆོས་རྒྱལ་མཚན་དེ་སྤེལ་བྱས་ནས་ནི་ཆོ་ག་དེ་མཛད་ནས་ང་རང་ཚོ་ལས་སེམས་ཅན་ཚང་མ་ཐམས་ཅད་མཐོང་རྒྱུ་ཡོད་པ་དང་གོ་རྒྱུ་ཡོད་པ་དང་དེ་འདྲ་བྱུང་བ་དེ་དེར་མ་གཏོགས་གཞན་སྙན་ནས་སྙན་དུ་བརྒྱུད་མ་གཏོགས། ནི་ཆོས་ལོག་ཏུ་བས་བཤད་མ་ཆོག་མཁན་དེ་འདྲ་ཅིག་ཆོས་ཅིག་རེད་དེ། བསམ་གྱིས་མི་ཁྱབ་པ་བས་མན་ངག་ཡིན་ན་ནི་མན་ངག་མཐར་ཐུག་པ། མན་ངག་ཡོངས་སུ་རྫོགས་པ་གང་ག་ཚང་འདུག་གི། སྒོ་བཤེས་གཉེན་བསྟེན་ཚུལ་ནས་མི་སློབ་ཀྱི་ཟུང་འཇུག་བར་དུ་ཡོངས་སུ་རྫོགས་པ་གང་ག་ཚང་འདུག་གི། གཙོ་བོ་གཙོ་བོ་དེ་ག་རེ་རེད་ཟེར་ན་བླ་མའི་རྣལ་འབྱོར་ཟེར། བླ་མའི་རྣལ་འབྱོར་དེ་ལུས་ཀྱི་སྲོག་བྱེད། ང་ཚོ་སྲོག་མེད་པ་ཡིན་ན་དབང་པོ་གཞན་ཚང་མ་ཐམས་ཅད་འགག་འགྲོ་གི་རེད་བ། སྲོག་གི་དབང་པོ་ཡོད་པ་ཡིན་ན་དབང་པོ་གཞན་ཚང་མ་ཐམས་ཅད་རིམ་པ་རིམ་པ་བཞིན་དུ་གནས་ཀྱི་རེད་བ། སྲོག་གི་དབང་པོ་མེད་ན་དབང་པོ་གཞན་མ་ཕན་ཐོགས་ཡོད་མ་རེད་བ། ས་བླ་མའི་རྣལ་འབྱོར་ཟེར་མཁན་དེ་སྲོག་དང་བཅས་པ་བྱས། དེ་སྐོར་ལ་ནི་ཡི་དམ་གསང་བདེ་འཇིགས་གསུམ་ལ་སོགས་པ་དང་། བྱང་ཆུབ་ལམ་གྱི་རིམ་པ་ལ་སོགས་པ་ག་རེ་ཉམས་སུ་བླངས་པ་ཡིན་ནའི་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་དགོས་པ་རེད། དེ་ཡིན་ཙང་བླ་མ་མཆོད་པ་དེ་རྩ་ཆེན་པོ་ཞེ་དྲག་རེད། ཞེ་དྲག་རྩ་ཆེན་པོ་རེད། དེ་ཡིན་ཙང་བླ་མ་མཆོད་པ་ཉིད་དེ་སྐོར་ལ་ད་ག་ཟེ་གྲངས་འཇོག་རྒྱུ་ཡོད་དང་། ད་ག་ཟེ་ང་ཐོབ་སོང་ཟེར། བླ་མ་མཆོད་པ་ཁྲིད་ཐོབ་མྱོང་ཟེར། དེ་ཙམ་གྱིས་བསམ་བློ་བཏང་ནས་ཉན་པ་ཡིན་ན་དེ་ཙམ་གྱིས་ཕན་ཐོགས་མེད་པ་ཅིག་ཆགས། དེ་འདྲ་མ་ཡིན་པ། དེ་ལྟ་བུ་བླ་མའི་རྣལ་འབྱོར་དེ་ཉམས་སུ་བླངས་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་མྱུར་བ་ཉིད་དུ་ཡོད་ནས་ཡང་དག་པར་རྫོགས་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད། དེ་ལྟ་བུ་ཉམས་ལེན་བྱེད་པར་བྱེད་པ་ལ་ཐོག་མར་རང་གི་ཉམས་ལེན་བྱེད་སའི་གནས་དེ་ཤེས་དགོས། ཤེས་པར་བྱེད་པ་ལ་ཨ་ནི་མ་ཤེས་གོང་ནས་རང་གིས་ཐོས་པར་བྱེད། འོ་དེ་ཐོས་པར་བྱེད་ཡའི་ཆེད་དུ་ཡོད་ནས་རང་གིས་ཆོས་དེ་ཉན་དགོས་བསམ་བསམ་རམ་བྱས་ནས། མཐར་ཐུག་གི་དམིགས་ཡུལ་དེ་ག་རེ་ཟེར་ན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ལ་བཀོད་ཡའི་ཆེད་དུ་དམིགས་ཡུལ་དེ་བཅངས་བྱས་ནས་ཨ་ནི་ཉན་པ་ཡིན་ན། ཉན་པ་དེ་ཡང་ཕན་ཡོན་ཡོང་གི་རེད་ལ། རང་གི་རྒྱུད་ལ་ ཉོན་མོངས་པ་དེ་རང་ཤུགས་ཀྱིས་མར་ཟད་འགྲོ་གི་རེད། ང་ཚོ་རྟོགས་པ་གཉིས་རྟོགས་པ་གཉིས་ཟེར་དེ་རྫུ་འཕྲུལ་དང་མངོན་ཤེས་ཡོད་ཀྱི་སྐད་ལ་རྟོགས་པ་གཉིས་ཟེར་གྱི་མ་རེད། ཐ་མ་དགེ་བཤེས་ཕུ་ཆུང་བ་དང་དགེ་བཤེས་སྤྱན་སྔ་བ་གཉིས་པོ་དེ་དྲི་བ་དྲིས་ལན་ནང་ལ་ཡོད་རེད་བ། མངོན་ཤེས་ལྔ་ཐོབ་པ་དེ་ང་རང་ཚོ་སྐྱེ་བ་འབུམ་ཕྲག་མང་པོའི་བར་དུ་མངོན་ཤེས་ལྔ་ཐོབ་པ་མང་པོ་བྱས་མྱོང་པ་རེད། གྲུབ་པ་ཆེན་པོ་བརྒྱད་དེ་ཡང་ལན་གྲངས་མང་པོའི་བར་དུ་ང་ཚོ་ཐོབ་ཚར་བ་རེད། རིག་གནས་ལྔ་ལ་མཁས་པ་དེ་ང་ཚོ་སྐྱེ་བ་འབུམ་ཕྲག་མང་པོའི་བར་དུ་བྱས་རེད། དེ་དང་། ཨ་ཏི་ཤ་གི་གདམས་ངག་དེ་ཨ་ཏི་ཤ་ཡི་གདམས་ངག་གཉིས་པོ་དེ་བྱེད་ཀྱི་ཡིན་ན་ཨ་ཏི་ཤ་ཡི་གདམས་ངག་ལ་གོ་བ་ཙམ་གྱིས་ཆགས་པ་དེ་ང་དེ་ལ་སྡང་གི་ཡིན་ཟེར། དགེ་བཤེས་སྤྱན་སྔ་བ་གིས་དེ་གསུངས་པ་རེད་བ། ཇོ་བོ་ཨ་ཏི་ཤ་ཡི་གདམས་ངག་དེ་ཡིན་ན་དེ་ལ་གོ་བ་ཙམ་གྱིས་ཆགས་པ་ཡིན་ན་འཁོར་བ་ལ་ནི་ཡར་འཕགས་འགྲོ་གི་འདུག་ཟེར། འཁོར་བ་ལས་རྒྱང་རིང་འགྲོ་གི་རེད། མངོན་ཤེས་ལྔ་དང་གྲུབ་པ་ཆེན་པོ་བརྒྱད་ཐོབ་པ་རིག་པའི་གནས་ལྔ་ལ་མཁས་པ་རྣམ་གྲངས་དུ་མ་ཡི་བར་དུ་ང་རང་ཚོ་སྐྱེ་བ་འབུམ་ཕྲག་མང་པོ་བྱས་པ་རེད་དེ་ད་འུ་ས་རེད་མ་གཏོགས་དེ་ལྟ་བུ་དོན་དུ་གཉེར་བ་ཡིན་ན་ཆོས་དེ་ནོར་བ་རེད། ཆོས་ཟེར་ཡིན་དུས་ག་རེ་རེད་ཟེར་གི་འདུག་ན་རང་གི་ཉོན་མོངས་པ་དེ་ཤུགས་ཆུང་རུ་ཆུང་རུ་འགྲོ་གི་འདུག་ན་ཨ་ནི་དངོས་གནས་དྲང་གནས་གྲུབ་པ་དེ་རྙེད་པ་ཡིན་པ་རེད། ཧ་མ་ཉོན་མོངས་དེ་ཤུགས་ཆེན་པོ་ཡོད་པ་དེ་ཉོན་མོངས་དེ་ཆུང་རུ་འགྲོ་གི་འདུག་ན་ཧ་མ་འདོད་ཆགས་ཤུགས་ཆེན་པོ་ཡོད་འདོད་ཆགས་ཆུང་རུ་འགྲོ་བ་དང་། ཞེ་སྡང་ཤུགས་ཆེན་པོ་ཡོད་པ་ཞེ་སྡང་ཆུང་རུ་འགྲོ་བ། སེར་སྣ་ཤུགས་ཆེན་པོ་ཡོད་པ་སེར་སྣ་ཆུང་རུ་འགྲོ་བ། ང་རྒྱལ་ཤུགས་ཆེན་པོ་ཡོད་པ་ང་རྒྱལ་ཆུང་རུ་འགྲོ་བ། དེ་འདྲ་བྱས་སོང་ན་ཆོས་དེ་ཕན་ཐོགས་ཀྱི་རེད་ལ། རང་ལ་སྨན་གཏོང་པ་དེ་ན་ཚ་ངོ་མ་ལས་པའི་ཕན་གྱི་རེད། དེ་མ་གཏོགས་ཆོས་ག་ཚོད་བཤད་པ་ཡིན་ན་ཉོན་མོངས་པ་ཡར་འཕེལ་ཡས་ཀྱི། ཉོན་མོངས་པ་ཡར་འཕེལ་ཡས་ཀྱི་རྒྱུ་ལ་འགྲོ་བ་ཡིན་ན་ཕན་ཐོགས་ག་གེ་ཡོད་མ་རེད། ཆོས་ག་ཚོད་བཤད་པ་ཚོས་ང་རྒྱལ་ཆེ་རུ་ཆེ་རུ་འགྲོ། སེར་སྣ་ཆེ་རུ་ཆེ་རུ་འགྲོ། དེ་བྱས་པ་ཡིན་ན་ཕན་ཐོགས་ཡོད་མ་རེད། ཁོང་ཁྲོ་ཚ་རུ་ཚ་རུ་འགྲོ། འོ་དེ་འདྲ་བྱས་པ་ཡིན་ན་ཆོས་དེ་ཕན་ཐོགས་རྒྱུ་ནི་མེད་པ་ཆགས། ཆོས་དེ་ག་རེ་ཟེར་ན་ཉོན་མོངས་པ་འདུལ་བའི་ཆེད་དུ་རེད་བ། བཅོམ་ལྡན་འདས་ཀྱིས་ཆོས་ཕུང་84000་གི། དེ་ནས་གཉེན་པོ་དེ་ཡིན་ན་ག་རེ་ཟེར་དགོས་ཡིན་ན་ཉོན་མོངས་པ་84000་གི་གཉེན་པོ་དེ་ཡིན་ན་ཆོས་ཕུང་84000་ཟེར་གྱི་འདུག་གསུངས་པ་རེད་བ། ཉོན་མོངས་གཉེན་པོ་ལ་གསུངས། ཉོན་མོངས་མེད་པ་བཟོ་བའི་ཆེད་དུ་གསུངས། ཉོན་མོངས་མེད་པ་བཟོ་བའི་ཆེད་དུ་གསུངས་པ་དེ་ཉོན་མོངས་པ་ཡར་ཆེར་འགྲོ་བ་ཡིན་ན་ཨ་ནི་ཆུ་ལ་མེ་འབར་དུ་བྱེད་པ་རེད་བ། མེ་བསད་ཡས་ཀྱི་ཆུ་དེ་བསད་དགོས་པ་རེད། ཆུ་ཁོ་རང་རང་ལ་མེ་འབར་སོང་ན་ཨ་ནི་ག་རེ་བསད་དགོས་རེད། ཆུ་ག་ཚོད་ཤོར་ནའི་མེ་ཆེར་ཆེར་ཆེར་འགྲོ་གི་རེད་བ། ཆུ་ག་ཚོད་ཤོར་བ་ཙམ་གྱིས་མེ་ཆེར་ཆེར་འགྲོ་གི་རེད། ཨ་ནི་མེ་མ་བསད་མ་ཐུབ་ན་ཕན་ཐོགས་ག་གེ་མ་རེད་བ། ས་མེ་བསད་ཡས་ཀྱི་གཉེན་པོ་དེ་ཆུ་ཤོར་བྱས་ནས་མེ་བསད་ཐུབ་ཀྱི་རེད་བ། འོ་དེ་ཚོད་ནི་མི་དེ་ཉོན་མོངས་པ་དེ་གཉེན་པོ་དེ་ཡིན་ན་སངས་རྒྱས་ཀྱི་ཆོས་ཕུང་84000་ཟེར་གྱི་འདུག་གསུངས་པ་རེད། སངས་རྒྱས་ཀྱི་གསུང་རབ་ཡོངས་སུ་རྫོགས་པ་གང་ག་ག་འདྲ་ཅིག་ཡིན་ནའི་ཡི་གེ་ནག་ཅིག་མ་གཏོགས་མེད་པ་ཡིན་ནའི་ཉོན་མོངས་པ་སྣ་རེ་སྤོང་བའི་ཐབས་མ་གསུངས་མཁན་ཁྱོན་ནས་ཡོད་མ་རེད། སྐྱོན་སྣ་རེ་དང་ཡོན་ཏན་སྣ་རེ་མ་སྐྱེས་པ་དེ་བཞིན་གཤེགས་པའི་གསུང་མེད་པའི་ཕྱིར་ཟེར། རྗེ་བདག་ཉིད་ཆེན་པོས་གསུངས་པ་རེད་བ། སངས་རྒྱས་ཀྱི་གསུང་ཡིན་ཚར་ཞོག་གོ་དེ་སེམས་ཅན་གྱི་སྐྱོན་སྣ་ཁ་རེ་རེ་སྤོང་བ་དང་ཡོན་ཏན་སྣ་ཁ་རེ་སྐྱོན་སྣ་རེ་དང་ཡོན་ཏན་སྣ་རེ་སེལ་ཐུབ་ཀྱི་རེད། དེ་བྱུང་བ་ཡིན་ན་སངས་རྒྱས་ཀྱི་གསུང་དེ་ཉམས་སུ་བླངས་པ་དེ་དགོས་པ་ངོ་མ་དེ་གྲུབ་པ་རེད། དགོས་པ་ངོ་མ་དེ་གྲུབ་པ་རེད། ཉོན་མོངས་པ་ཆུང་ཆུང་འགྲོ། དེ་ནས་འདོད་པ་ཆེ་བ་དེ་ཚོ་བཀག་འདོད་པ་ཆུང་ཆུང་འགྲོ། འདོད་ཆུང་ཆོག་ཤེས་དེ་ཡར་ཡར་འགྲོ་བ་ཡིན་ན་ངོ་མ་གི་ནི་གྲུབ་རྟགས་ཟེར་དེ་དེ་ཡིན་པར་གྲུབ་པའི་རྟགས་ཟེར་ཏེ། ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་ཆུང་བ་ཟེར། སྔར་གྱི་ནི་བཀའ་གདམས་པའི་དགེ་བའི་བཤེས་གཉེན་ཚོས་གསུངས་པ་རེད་བ། ཐོས་པ་ག་ཚོད་མང་བ་ཙམ་གྱིས་ཞི་ཞིང་དུལ་བ་ཡར་འགྲོ། ང་རྒྱལ་ཆེར་མ་འགྲོ་བ་ཅིག་ཡར་འགྲོ་བ་ཡིན་ན། ཞི་ཞིང་དུལ་བ་ཡག་པོ་ཆགས་པ་ཡིན་ན་དེ་ནི་ཐོས་པ་བྱས་པ་དེ་གོ་ཆོད་པ་རེད། སྒོམ་བརྒྱབ་ནས་སྒོམ་ག་ཚོད་བརྒྱབ་པ་ཙམ་གྱིས་ཉོན་མོངས་དེ་ཆུང་ཆུང་འགྲོ་གི་འདུག་ན་ཨ་ནི་སྒོམ་པ་དེ་གནད་དུ་སོང་བ་རེད། སྒོམ་པ་གནད་ལ་སོང་བ་རེད། དེ་མ་བྱུང་བ་ཅིག་ཉོན་མོངས་པ་ཡར་སྐྱེ་གི་བསྡད་པ་ཡིན་ན་བྲག་ཕུག་ནང་བསྡད་ནས་སྒོམ་བརྒྱབ་བསྡད་ནས་ཕན་ཐོགས་ག་གེ་ཡོད་མ་རེད། ཕན་ཐོགས་ག་གེ་ཡོད་མ་རེད། ཉོན་མོངས་པ་འདུལ་བའི་ཆེད་དུ་དེ་བྱས་པ་རེད་བ། དེ་ཡིན་ཙང་རང་གིས་ཉམས་སུ་བླང་དགོས། ཉོན་མོངས་པ་དེ་དང་དེ་བཞིན་བྱ་བ་འདུག་བསམ་སོ་འདྲ་མི་བྱེད། དེ་ལྟ་བུ་བྱེད་པ་ལ་བརྟེན་ནས་བླ་མའི་རྣལ་འབྱོར་ཉམས་སུ་བླང་། བླ་མའི་རྣལ་འབྱོར་ཉམས་སུ་བླངས་ན་ག་རེ་རེད་ཟེར་ན། གཞན་ཉམས་སུ་བླངས་པ་ལས་ཁོ་ནི་ནུས་པ་ཆེ་བ། སངས་རྒྱས་ཀྱི་གོ་འཕང་ལ་མྱུར་བ། མཆོག་དང་ཐུན་མོང་གི་དངོས་གྲུབ་མ་ལུས་པ་ཚང་མ་ཐམས་ཅད་ག་རེ་སྒྲུབ་ཀྱི་ཡིན་ནའི་སྒྲུབ་ལས་སླ་བ། བདེ་ཆེན་ལས་ཚོགས་ཚང་མ་ཐམས་ཅད་བླ་མའི་རྣལ་འབྱོར་ལ་རག་ལས་པ། བླ་མའི་རྣལ་འབྱོར་ཉམས་སུ་བླངས་པ་ཡིན་ན་ཚང་མ་ཐམས་ཅད་ཡོང་གི་རེད། དེ་འདྲ་ཡིན་ཙང་དེ་ནས་བླ་མའི་རྣལ་འབྱོར་ནང་ནས་མཆོག་ཏུ་གྱུར་པ་ང་རང་ཚོ་བླ་མ་མཆོད་པ་བླ་མའི་རྣལ་འབྱོར་ཟེར་མཁན་དེ་ཉམས་སུ་བླང་ཡ་བྱེད། ཉམས་སུ་བླང་ཡ་བྱེད། ད་བླ་མ་མཆོད་པ་ཟེར་མཁན་དེ་ད་གིན་ཟེར་ན་ཡིན་ཟེར་ན་ཆོ་ག་བསྡུས་བསྡུས་ཉུང་ཉུང་ཅིག་དེ་འདྲ་ཅིག་བསམ་བློ་མ་གཏོང་བ་ཅིག་རྒྱ་ཆེན་པོ་ཞེ་དྲག་སངས་རྒྱས་ཀྱིས་ནི་མདོ་རྒྱུད་མ་ལུས་པ་ཡོངས་སུ་རྫོགས་པ། བཀའ་དང་བསྟན་བཅོས་མ་ལུས་པ་ག་ཚོད་གསུངས་པ་ཡིན་ནའི་ཚང་མ་ཐམས་ཅད་མདོ་དང་རྒྱུད་གཉིས་ཁོངས་སུ་བསྡུས་པ་རེད་བ། མདོ་རྒྱུད་མ་ལུས་པ་ནི་བླ་མ་མཆོད་པ་ནང་ལོགས་བསྡུས་པ་རེད་བ། བླ་མ་མཆོད་པ་ལ། ད་བཤེས་གཉེན་བསྟེན་ཚུལ་ལ་ཡང་ནི་འདུལ་བ་ནས་བཤད་པའི་བཤེས་གཉེན་བསྟེན་ཚུལ། མདོ་སྡེ་ནས་བཤད་པའི་བཤེས་གཉེན་བསྟེན་ཚུལ། གསང་སྔགས་སྔགས་ནས་བཤད་པའི་བཤེས་གཉེན་བསྟེན་ཚུལ་དེ་ཚང་མ་ཐམས་ཅད་ལ་ནི། བླ་མ་མཆོད་པ་ནང་གནད་བསྡུས་བྱས་ནས་གསུངས་ཡོད་རེད་བ། གནད་བསྡུས་བྱས་ནས་འདུག་སེ་གསུངས་པ་རེད། དེ་གསུངས་པ་རེད། ད་ནང་བཞིན་བྱས་ནས་ནི། སྐྱེས་བུ་གསུམ་གྱི་ལམ་གྱི་རིམ་པ་མ་ཚང་བ་མེད་པ་ཚང་མ་ཐམས་ཅད་ཡོངས་སུ་རྫོགས་པ་བྱས་ནས་དེ་ནང་བསྟན་པ་རེད། བློ་སྦྱོང་གི་འགྲེལ་པ། བློ་སྦྱོང་གི་ནི་དོན་མ་ཚང་བ་མེད་པ་ཚང་མ་ཐམས་ཅད་དེ་ནང་བསྟན་པ་རེད། བློ་སྦྱོང་དགོས་ཡ་དེ་ལ་ཐོག་མར་ནི་བཏང་སྙོམས་སྒོམ་ཡ། དེ་ནས་རང་གཅེས་འཛིན་གྱི་སྐྱོན་སྒོ་དུ་མ་ནས་གསུངས་པ། གཞན་གཅེས་འཛིན་གྱི་ཡོན་ཏན་སྒོ་དུ་མ་ནས་གསུངས་པ་ཟེར། དེ་ཚོ་དྲངས་ཏེ་ནི་བློ་སྦྱོང་གི་མན། ཁ་ཅིག་ཞུ་མ་མྱོང་དེ་བླ་མ་མཆོད་པ་ཁྲིད་ཞུས་པ་ཡིན་ན་ཐོབ་ཀྱི་མ་རེད་ལ། ཐོབ་པ་ཡིན་ནའི་དགག་བྱ་ཆེན་པོ་རེ་ར་ཡོང་གི་རེད། དབང་མེད་པ་ལ་ནི་དངོས་གྲུབ་གང་ཡང་མི་འགྲུབ་གསུངས་ཡོད་རེད་བ། བྱེ་མ་བརྩིགས་ནས་ནི་སྣུམ་འདོན་གྱི་མ་རེད། བྱེ་མ་ག་ཚོད་བརྩིགས་པ་ཡིན་ན་སྣུམ་འདོན་གྱི་མ་རེད། དེ་དང་གཅིག་པ་རེད། དབང་མེད་པ་ལ་དངོས་གྲུབ་མེད་ཟེར་ནས་སངས་རྒྱས་བཅོམ་ལྡན་འདས་རང་གིས་འཇམ་དཔལ་རྩ་རྒྱུད་ནང་དུ་གསུངས་ཡོད་རེད་བ། གལ་སྲིད་དབང་མེད་པར་སྔགས་ཀྱི་ཆོས་བཤད་པ་ཡིན་ན་བླ་མ་དང་སློབ་མ་དང་བཅས་པ་མཉམ་དུ་བྱས་ནས་རྡོ་རྗེ་དམྱལ་བ་ནང་འགྲོ་དགོས་ཟེར། རྒྱལ་བ་རྡོ་རྗེ་འཆང་གིས་གསུངས་པ་རེད་བ། རྡོ་རྗེ་དམྱལ་བ་ནང་མཉམ་དུ་འགྲོ་དགོས་རེད། རྡོ་རྗེ་དམྱལ་བ་ནང་འགྲོ་དགོས་བྱུང་སོང་ན་ནི་ང་ཚོ་ཆོས་བྱེད་པ་དེ་དམྱལ་བ་ནང་ཐར་ན་བསམ་བསམ་ནམ་ཞིག་དང་ཡག་པོ་ཅིག་བྱུང་ན་བསམ་བསམ་ནམ་བྱས་མ་གཏོགས་སྡུག་པོ་ཅིག་བྱུང་ན་བསམ་བསམ་ནམ་ཅིག་ཆོས་ཞུས་མ་རེད་བ། ཆོས་ཞུས་པ་ལ་བརྟེན་ནས་དམྱལ་བ་ནང་འགྲོ་དགོས་བྱུང་སོང་ན་སྡུག་པོ་བྱུང་བ་རེད་པ་དང་། ཡག་པོ་ཚོད་རིམ་དེ་སྡུག་པོ་བྱུང་བ་རེད། དེ་ཡིན་ཙང་ཨ་ནི་ཐུན་མོང་གི་སྔོན་འགྲོ་འདྲ་མི་དེ་ང་ཚོ་བྱང་ཆུབ་ལམ་གྱི་རིམ་པ་ནང་བཤད་ཡ་ནང་བཞིན་གྱི་ཆ་ཚང་གི་ཚང་དེ་གི། ཐུན་མོང་མ་ཡིན་པ་དེ་ལ་ཨ་ནི་སྔགས་ཀྱི་དབང་མ་ཐོབ་ན་བླ་མ་མཆོད་པ་གི་ཨ་ནི་ཁྲིད་དེ་ཁྱོན་ནས་ཞུ་ཆོག་གི་མ་རེད། ཞུ་མ་ཆོག་ག་རེ་ཟེར་ན་མགོ་མགོ་དེ་ནང་ལ་བདེ་ཆེན་ངང་ལས་རང་ཉིད་བླ་མ་ལ་ཟེར་ནས་དེ་ལོ་ཡོད་རེད་བ། བདེ་སྟོང་དབྱེར་མེད་ལྷ་ལམ་ཡངས་པ་ཟེར་ནས་བླ་མ་མཆོད་པ་དངོས་གཞི་ནང་དེ་གསུངས་ཡོད་རེད་བ། དེ་ག་འདྲ་ཟེར་བཤད་དགོས་རེད། དབང་མ་ཐོབ་ན་བདེ་སྟོང་དབྱེར་མེད་ག་འདྲ་ཟེར་བཤད་དགོས་རེད། བཤད་ས་ཁོ་རང་ཡོད་མ་རེད་བ། བཤད་ཆོག་གི་མ་རེད། ཉན་ཆོག་གི་མ་རེད། བཤད་པ་ཡིན་ནའི་ཉེས་པ་ཡོང་གི་རེད། ཉན་པ་ཡིན་ནའི་ཉན་པ་ལ་བརྟེན་ནས་ཨ་ནི་རྗེས་མ་དཔེ་གནོད་པ་ཆེན་པོ་ཞེ་པོ་ཅིག་བྱེད་ཀྱི་རེད་བ། ང་ཚོ་ཨ་ནི་དགེ་སློང་གི་སྡོམ་པ་སྒྲུབ་དུས་སྐབས་ལ་ལས་ཀྱི་ཆོ་ག་ལས་ཀྱི་ཆོ་ག་བྱེད་དུས་བར་དེ་དགེ་སློང་སྡོམ་པ་མ་ཐོབ་མཁན་དེ་ཚོ་ཨ་མཆོག་བཀག་དགོས་འདུག་བ། དེ་ཨ་མཆོག་བཀག་དགོས་ཡའི་རྒྱུ་མཚན་ག་པར་ཐུག་རེད་ཟེར་ན། དེ་ལས་ཀྱི་ཆོ་ག་དེ་བྱེད་མ་རིག་གོ་ནས་བྱེད་ཀྱི་ནི་ཁོ་སྣང་བ་ནང་ཐོན་ཚར་ན་རྗེས་མ་ལས་ཀྱི་ཆོ་ག་དངོས་གཞི་བྱས་པ་ཡིན་ན་ཁོ་སྡོམ་པ་ཐོབ་ཡ་མེད་པ་ཆགས། དེ་ནས་བཟུང་སྟེ་བཀག་ཚར་རེད། སྒོ་བཀག་ནས་ད་ག་གེ་ཕེབས་མ་ཐུབ་ཆགས་ཚར་རེད། ད་ཨ་མཆོག་བཀག་དགོས་ཡ་དེ་རེད། ཁོ་མ་ཐུབ་མ་གོ་ཡ་བྱེད། ཨོ་དེ་འདྲ་ཡིན་ཙང་ང་ཚོ་ནི་དམིགས་ནས་རྣག་ཟེར་མཁན་དེ་དམིགས་ནས་བཏོན་དགོས་རེད་བ། མ་དམིགས་གོང་ནས་བཏོན་པ་ཡིན་ན་ཁོ་ན་ཚ་ཆེ་རུ་ཆེ་རུ་འགྲོ་གི་རེད་མ་གཏོགས། རྣག་བཏོན་པ་ལ་བརྟེན་ནས་ན་ཚ་དེ་ལ་ཡར་དྲག་གི་མ་རེད། རྣག་སྨིན་ཚར་སོང་ན་ཨ་ནི་བཏོན་དུས་སྐབས་ལ་ལས་སླ་པོ་ཞེ་དྲག་རེད་ལ། ན་ཚ་དེའི་མགྱོགས་པོ་ཡར་དྲག་གི་རེད། དེ་འདྲ་ཡིན་ཙང་དབང་མེད་ན་ནི། དབང་མེད་ན་ནི་བླ་མ་མཆོད་པའི་ཁྲིད་ཞུ་མི་ཆོག་རྒྱུ་མཚན་དེ་རེད། དེ་ད་ལྟ་བླ་མ་མཆོད་པའི་ཁྲིད་ཡིག་ཅིག་གི་ཁོ་རང་རང་ན་ཡོད་རེད། ད་ལྟ་ཁོ་ང་ཚོ་བླ་མ་མཆོད་པ་ཀུན་སློང་བཅོས་ཡས་དེ་བྲིས་པ་བྱས། ཀུན་སློང་བཅོས་ཡས་དེ་ད་གིན་ནས་བཤད་ནས་དོན་སྤྱི་དོན་སྤྱི་གཉིས་ཀ་ནས་བཟུང་སྟེ་བླ་མ་མཆོད་པའི་ཀུན་སློང་བཅོས་དུས་སྐབས་ལ་ད་སྔགས་དང་མདོ་སྔགས་གཉིས་ཀ་ཡི་དགོས་རེད། མདོ་སྔགས་གཉིས་ཀ་ཀུན་སློང་བཅོས། ཀུན་སློང་བཅོས་དུས་སྐབས་ལ་ང་རང་ཚོ་གཞུང་ཁོ་རང་དངོས་གཞི་ག་རེ་བཤད་པ་ཡིན་ནའི་དེ་ཆ་ཚང་བ་ཅིག་ཚང་བ་ཅིག་ཀུན་སློང་བཅོས་ན་ཡག་ཡོད་རེད། དེ་ཡིན་ཙང་བླ་མ་མཆོད་པ་ཟེར་མཁན་དེ་བླ་མའི་རྣལ་འབྱོར་ལམ་གྱི་སྲོག་ཏུ་བྱེད་པ། དེ་བྱས་པ་ཡིན་ན་མྱུར་བ་ཉིད་དུ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་བོ། མྱུར་བ་ཉིད་དུ་ཟེར་མཁན་དེ་རང་གི་སྡུག་བསྔལ་མྱོང་མི་འདོད་པ། རང་གི་དཔེར་ན་འཁོར་བ་ལ་བསྡད་སྙིང་མི་འདོད་པ། དེ་ཡི་ཆེད་དུ་མྱུར་བ་ཉིད་དུ་ཟེར་ན་མྱུར་བ་མ་རེད་དེ་རན་རན་འདུག་དེ་མ་ཡིན་པར་སེམས་ཅན་གྱི་དོན་དུ། སེམས་ཅན་སྡུག་བསྔལ་མྱོང་བ་ལ་ནི་བཟོད་ཀྱི་མི་འདུག་མགྱོགས་པོ་མགྱོགས་པོ་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཡིན་ན་སེམས་ཅན་སྡུག་བསྔལ་མགྱོགས་པོ་མགྱོགས་པོ་ལ་ཡར་བྲལ་བ་བྱེད་ཐུབ་ཀྱི་རེད། སེམས་ཅན་དོན་དེ་མགྱོགས་སུ་ཅིག་བྱེད་ཐུབ་ཀྱི་རེད་བསམ་ས་རང་བྱེད་བྱས་ནས་ཨ་ནི་བླ་མ་མཆོད་པ་ཉམས་སུ་བླངས། མྱུར་བ་ཉིད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བླ་མ་མཆོད་པའི་ཁྲིད་དེ་ཉན་དགོས་བསམ་ས་རང་བྱེད། འོ་དེ་བྱེད། ཨ་ནི། བླ་མ་མཆོད་པ་རྩ་བ་དེ་སྔོན་ནས་ཀློག་དགོས་རེད། རྩ་བ་དེ་ང་དཔེ་ཆ་དེ་ཁྱེད་ཀྱིས་རང་ལ་སོ་ད་བསྡད་ནས་ཡོད་དེ་ཅི་ཀློག་གི། རྩ་བ་དེ་སྔོན་ནས་ཀློག་རྩ་བ་དེ་ཀློག་ཚར་སོང་ན་དེ་ནས་གཞི་ནས་འགྲེལ་པ་དེ་འགོ་བཙུགས་ཟིག་བྱེད། ད་བཞག་ཡ་ཡིན། ཟབ་མོ་བླ་མ་མཆོད་པ་ཆོས་སྐུ་འདི་དང་དབྱེར་མེད་མ་དང་། ཞེས་སོགས་རྒྱ་གར་སྐད་དུ་གུ་རུ་པུཉྫ་ཀ་པཱ་ཎི་སི་ཀ་པཱ་ན་མ། བོད་སྐད་དུ་བླ་མ་མཆོད་པའི་ཆོ་ག་ཞེས་བྱ་བའི། བཀའ་དྲིན་མཉམ་མེད་བླ་མ་དམ་པ་རྣམས་ཀྱི་ཞབས་ལ་གུས་པས་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། གུ་རུ་ཟེར་དེ་ནམ་རྒྱུན་ང་ཚོ་བླ་མའི་ཚིག་རེད་བ། གུ་རུ་ཟེར་དེ་ང་ཚོ་བོད་སྐད་ལ་ཚུར་སྒྲ་སྒྱུར་མ་བྱས་ཀྱི་དོན་སྒྱུར་བྱས་པ་ཡིན་ན་ལྕི་བ་ཟེར་གོ་ལྕི་བ། ག་རེ་སྐྱེ་བ་རེད་ཟེར་ན་ཡོན་ཏན་གྱི་སྒོ་ནས་སྐྱེ་བ་ཟེར། གུ་རུ་ཟེར་ཏེ། གུ་རུ་པུཉྩ་ཟེར་ཏེ་པུཉྩ་ཟེར་བ་དེ་མཆོད་པ་ཟེར་བ་རེད་བ། མཆོད་པ་དེ་ནི་སྐྱེ་འདོད་དེ་དོན་ལས་ཚུར་བརྗོད་པ་ཡིན་ན་གོང་མས་མཉེས་པ་ཟེར། ཡུལ་གོང་མས་མཉེས་པ་ཟེར། མཉེས་པར་བྱེད་པ་ཟེར་ཐུགས་མཉེས་པ་ཅིག་དགོས་གོ། མཆོད་པ་ཕུལ་བ་ལ་བརྟེན་ནས་ཐུགས་མཉེས་པ་ཅིག་ཐུགས་མཉེས་པ་ཅིག་མ་བྱུང་ཡིན་ན་ཡང་མཆོད་པ་འགྲོ་གི་མ་རེད། དཔེར་ན་ང་རང་ཚོ་ད་རེས་མཆོད་མེ་འབུམ་མཆོད་ཅིག་ཟེར་ཕུལ་བ་ཡིན་ན། ཨ་ནི་ཕུལ་ས་ཀྱི་ཡུལ་དེ་སངས་རྒྱས་ཀྱི་ཆོས་ཐུགས་མ་མཉེས་ན། ཁོ་ཕུལ་མ་ཐུབ་རེད། མཆོད་པ་ལ་འགྲོ་གི་མ་རེད། སངས་རྒྱས་ཐུགས་མཉེས་པ་བྱུང་བ་ཡིན་ན་ནི་མཆོད་མེ་རྐང་ཆུང་ཆུང་ཆུང་ཅིག་ཕུལ་བ་ཡིན་ནའི་ཐུགས་མཉེས་སོང་ན་མཆོད་པ་རེད་དེ་ཡོད་རེད། ཐུགས་མཉེས་དང་མ་མཉེས་དེ་ནི་རང་གི་ཀུན་སློང་ལ་རག་ལས་ཀྱི་རེད་བ། ཀུན་སློང་ཡག་པོ་བཅོས། འཇིག་རྟེན་དེའི་དོན་མ་སོང་བ་བྱས། འཇིག་རྟེན་ཕྱི་མ་ཕན་ཆད་ཀྱི་དོན་སོང་བྱས་ནས་ཕུལ་བ་ཡིན་ན་མཆོད་པ་ཡོངས་རྫོགས་གང་ག་ནི་གོང་མས་མཉེས་པ་ཅིག་བྱུང་བ་རེད། གུ་རུ་པུཉྩ་ཟེར་དེ་དེ་ཡིན་པ་རེད། སངྐལྤ་ཟེར་དེ་ཡིན་ན་ཆོ་ག་ཟེར་གོ། ན་མ་ཟེར་དེ་ཞེས་བྱ་བ་ཟེར། བོད་སྐད་དུ། བླ་མ་མཆོད་པ་ཆོ་ག་ཞེས་བྱ་བའི་བཀའ་དྲིན། མཉམ་མེད་བླ་མ་དམ་པ་རྣམས་ཀྱི་ཞབས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བརྩེ་བ་ཆེན་པོས་དུས་དང་གནས་སྐབས་ཐམས་ཅད་དུ་རྗེས་སུ་བཟུང་དུ་གསོལ། གང་ལ་བརྟེན་ན་སྐུ་གསུམ་བདེ་བ་ཆེ་ཟེར། བླ་མ་མཆོད་པ་གི་སྒོ་དེ་ད་དེ་རེད་བ། གང་ལ་བརྟེན་ན་སྐུ་གསུམ་བདེ་བ་ཆེ་ཟེར། ང་ཚོ་བླ་མ་མཆོད་པ་ཕྱག་འཚལ་སྒོ་དེ་ཡོད་རེད་བ། གང་གི་ཐུགས་རྗེ་བདེ་བ་ཆེན་པོ་ཡིས་ཟེར་དེ་ཚོ་གཅིག་པ་རེད། བླ་མ་གང་ལ་བརྟེན་ན། བླ་མ་གང་ལ་བླ་མ་ལ་བརྟེན་པ་ཡིན་ན་བཤེས་གཉེན་བསྟེན་ཚུལ་ཡག་པོ་བྱུང་བ་ཡིན་ན་སངས་རྒྱས་ཀྱི་སྐུ་གསུམ་གྱི་གོ་འཕང་བདེ་བ་ཆེན་པོ་ཡེ་ཤེས་དེ་ཡང་ནི་དཀའ་སྤྱད་ཆེན་པོ་མི་དགོས་པ་བྱས་ནས་ཐག་ཐུང་ཐུང་བྱས་ནས་རྙེད་ཐུབ་ཀྱི་རེད། ཐུན་མོང་དངོས་གྲུབ་ཐམས་ཅད་སྐད་ཅིག་ལ་ཟེར། ཐུན་མོང་བའི་དངོས་གྲུབ་ཐམས་ཅད་མཆོག་གི་དངོས་གྲུབ་དང་ཐུན་མོང་བའི་དངོས་གྲུབ་དང་བཅས་པ་སྐད་ཅིག་མ་གཅིག་ལ་ནི་ཐོབ་ཐུབ་ཀྱི་རེད་ཟེར། སྐད་ཅིག་མ་གཅིག་ཟེར་དེ་ང་རང་ཚོ་སྙིགས་དུས་ཀྱི་ཚེ་ཐུང་གཅིག་ལ་ཐོབ་ཐུབ་ཀྱི་རེད་ཟེར་དེ་རེད། ང་རང་ཚོ་ཚེ་དེ་ཡིན་ན་ཐུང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 ་རེད་བ། ཧ་ལས་ན་ལོ་100་བསྡད་ཀྱི་རེད་དེ། དམྱལ་བ་དང་། ལྷ་དེ་ཚོ་སུའི་ཚེ་ལ་བལྟས་ཀྱི་ཡིན་ན་སྐད་ཅིག་མ་གཅིག་ཡོད་མ་རེད། ཏོག་ཙམ་ཅིག་མ་གཏོགས་ཡོད་མ་རེད། དཔེར་ན་དམྱལ་བ་ཡང་སོས་ཟེར་མཁན་དེ་ཚེ་ཐུང་ཤོས་རེད། དམྱལ་བ་ཡིན་ན་ཚེ་ཐུང་ཤོས་རེད་དེ། དམྱལ་བ་ཡང་སོས་ཉི་མ་གཅིག་ལ་ང་རང་ཚོ་མི་ལོ་90000་ཡོད་རེད། ད་90000་ཡོད་ཙང་ང་རང་ཚོའི་ཚེ་དེ་ཡིན་ན་དམྱལ་བ་ཡང་སོས་ཀྱི་ཉི་མ་ལ་ཆ་བཞག་གི་ཡིན་ན་ཉི་མ་གཅིག་གི་བས་སྐད་ཅིག་མ་གཅིག་ཙམ་ཅིག་ཡོད་མ་རེད་བ། དེ་ཡིན་ཙང་སྐད་ཅིག་མ་ཟེར་དགོས་དེ་རེད། གང་གི་ཐུགས་རྗེ་བདེ་བ་ཆེན་པོ་ཡིས། སྐུ་གསུམ་གོ་འཕང་མཆོག་ཀྱང་སྐད་ཅིག་ལ་ཟེར་གྱི་འདུག་བ། གང་གི་དྲིན་གྱིས་བདེ་ཆེན་ཉིད། སྐད་ཅིག་ཉིད་ལ་འཆར་བ་གང་། སྐད་ཅིག་ཉིད་ལ་ཟེར་ཏེ་སྐད་ཅིག་མ་ཟེར་ཏེ་ང་རང་ཚོ་སྙིགས་དུས་ཀྱི་ཚེ་ཐུང་གཅིག་དེ་དམྱལ་བའི་གི་ཚེ་དེ་ལ་ལྟ་གི་ཡིན་ན་སྐད་ཅིག་མ་གཅིག་མ་གཏོགས་ཡོད་མ་རེད་ཟེར། དེ་ཙམ་ལ་ཡང་སངས་རྒྱས་ཀྱི་གོ་འཕང་སྒྲུབ་ཐུབ་ཀྱི་རེད་ཟེར། ཐུན་མོང་དངོས་གྲུབ་ཐམས་ཅད་སྐད་ཅིག་ལ། བརྩོན་འཛིན་འདོད་དགུ་མཆོག་སྩོལ་ཡིད་བཞིན་ནོར། རྡོ་རྗེ་གཅིག་ཤོག་རྡོ་རྗེ་གཅིག་ཤོག་མཐོང་གི་མི་འདུག་གུར་སྟོད་ནས་ཟེར། རྡོ་རྗེ་གཅིག་ཤོག་པདྨའི་གུར་སྟོད་ནས། སྐལ་བཟང་སློབ་མའི་ཕན་བདེ་མ་ལུས་སྩོལ། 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 སྒྲུབ་པའི་ཐབས་མཆོག་རྙེད་པ་དང་འདྲ་བའི། མདོ་རྒྱུད་སྟོན་པའི་མན་ངག་པད་ཚལ་ལས་ཟེར། ད་བླ་མ་མཆོད་པ་དེ་ཡིན་ན་ནི་ཆོས་ཁོ་རང་ངོ་བོ་བྱེད་ཀྱི་ཡིན་ན། མ་འོང་ཡས་ཀྱི་རང་གི་བླ་མ་ཚོས་གཅིག་ནས་གཅིག་ཏུ་བརྒྱུད། གཅིག་ནས་གཅིག་ཏུ་བརྒྱུད་ཡས་ཀྱི་དེ་ཡིན་པ་རེད། ད་ཁོ་རང་རང་གི་ཁྱད་ཆོས་དེ་ཡིན་ན། ཆོས་ཁོ་རང་ཁྱད་ཆོས་དེ་ཡིན་ན། སྐལ་བཟང་སློབ་མའི་ཕན་བདེ་མ་ལུས་པ། སྒྲུབ་པའི་ཐབས་མཆོག་རྙེད་པ་དང་འདྲ་བས་ཟེར། ཨ་ནི་སྐལ་བ་དང་ལྡན་པའི་སློབ་མའི་གི་དེ་ནི་ཕན་བདེ་མ་ལུས་པ་སངས་རྒྱས་ཀྱི་གོ་འཕང་སྒྲུབ་ཡས་ཀྱི་ཐབས་ཤེས་དེ་ཡིན་ན་དེ་ལས་ལྷག་པ་ཅིག་ཁྱོན་ནས་ཡོད་མ་རེད། རྙེད་པ་དང་འདྲ་བ། དེ་ཕར་གཡུག་བྱས་ནས་ཡིན་མ་ཅིག་ལས་ནི་བརྗོད་བྱས་ནས་དེ་ལས་འགྱུར་འགྲོ་ཡས་ཡོད་མ་རེད། རྙེད་པ་དང་འདྲ་བས། དེ་ཡིན་ན་ག་རེ་ཟེར་ན་མདོ་རྒྱུད་སྟོན་པའི་མན་ངག་པད་ཚལ་ལས། མདོ་དང་རྒྱུད་ཟེར། མདོ་ཟེར་མཁན་དེ་ད་སངས་རྒྱས་ཀྱི་གདུལ་བྱ་ཐུན་མོང་གི་རྗེས་སུ་བཟུང་བའི་ཆེད་དུ་ས་དང་ཕ་རོལ་ཏུ་ཕྱིན་པའི་ལམ་མང་པོ་ཅིག་གསུངས་ཡོད་རེད་བ། རྒྱུད་ཟེར་མཁན་དེ་ཐུན་མོང་མ་ཡིན་པ། ཐུན་མོང་མ་ཡིན་པ་གདུལ་བྱ་རྣམས་ཀྱི་རྗེས་སུ་བཟུང་བའི་ཆེད་དུ་ཨ་ནི་སྔགས་ཀྱི་རྒྱུད་སྡེ་བཞི་ལ་སོགས་པ་ཚོ་བསྟན་པ་རེད་བ། དེ་ཚང་མ་ཐམས་ཅད་ཨ་ནི་ཡོངས་སུ་རྫོགས་པ་ཚུར་བསྡུས་ནས་མེ་ཏོག་པདྨའི་ཚལ་ནང་བཞིན་རེད་ཟེར། བླ་མ་མཆོད་པ་དེ་ཡིན་ན། མདོ་རྒྱུད་སྟོན་པའི་མན་ངག་པད་ཚལ་ལས་འོངས་པའི། མེ་ཏོག་ཕྲེང་མཛེས་མགུལ་རྒྱན་པས་ཟེར། མདོ་དང་རྒྱུད་དང་ཨ་ནི་དམ་པའི་མན་ངག་ཚང་མ་ཐམས་ཅད་ཀྱི་ཨ་ནི་པདྨའི་ཚལ་ནང་། པདྨའི་ཚལ་ནང་ན་མེ་ཏོག་ཡར་རེ་ཡར་སེ་ཡར་བསྒྲིགས་བྱས་ནས་ཕྲེང་བ། ཕྲེང་བ་བཟོས་པ་ཡིན་ན་མེ་ཏོག་གི་ཕྲེང་བ་དེ་དག་མཆོག་ཏུ་གྱུར་པ་ཞིག་རེད་བ། འོ་དེ་དང་བཅས་པ་རེད། དེའི་མགུལ་རྒྱན་དང་བཅས་པ་རེད་ཟེར། དེ་ཡང་སྔར། དེ་ཡང་ཐར་འདོད་རྣམས་ཀྱིས་ཟེར། ཕུན་སུམ་ཚོགས་པ་ཐམས་ཅད་ཀྱི། ཕུན་སུམ་ཚོགས་པ་ཐམས་ཅད་ཀྱི་གཞི་སྟེ། ལེགས་ཚོགས་མ་ལུས་པ་སྦྱངས་ནས་མཆོག་དང་ཐུན་མོང་གི་དངོས་གྲུབ་མཐའ་ཡས་པ་ཀུན་གྱི་རྩ་བ། ཐེག་པ་མཆོག་གི་རྣལ་འབྱོར་པ་རྣམས་ཀྱིས་ཉམས་སུ་བླངས་པའི་བྱ་བ། དེ་ནི་མན་ངག་ཟེར། མན་ངག་མཐའ་དག་གི་གནད་བསྡུས་པ་ནི་རང་ལ་ལམ་ཕྱིན་ཅི་མ་ལོག་པར་སྟོན་པའི་དགེ་བའི་བཤེས་གཉེན་ཚུལ་བཞིན་དུ་བསྟེན་པ་ལ་རག་ལས་པ་ཡིན་ཏེ། བེའུ་བུམ་སྔོན་པོ་ལས། མན་ངག་ཐམས་ཅད་སྡུད་པའི་སྒོ་ནས་བཤེས་གཉེན་དམ་པ་མི་གཏོང་བ་ཡིན། དེ་ལས་དད་དང་བྱང་ཆུབ་སེམས་སོགས་ཡོན་ཏན་ཀུན་འབྱུང་ཀུན་གྱི་གཏེར་ཡིན་ཞེས་གསུངས་ཤིང་། རྗེ་ཐམས་ཅད་མཁྱེན་པས་ཀྱང་། དེ་ནི་བདེ་ཆེན་ལེགས་ཚོགས་ཇི་སྙེད་པའི། རྟེན་འབྲེལ་ལེགས་པར་འགྲིག་པའི་རྩ་བ་ནི། ལམ་སྟོན་བཤེས་གཉེན་དམ་པ་འབད་པ་ཡིས། བསམ་དང་སྦྱོར་བའི་ཚུལ་བཞིན་བསྟེན་པ་རུ། མཐོང་ནས་གསུང་གི་ཕྱིར་ཡང་མི་གཏོང་བར། བཀའ་བཞིན་སྒྲུབ་པའི་མཆོད་པས་མཉེས་པར་བྱ། རྣལ་འབྱོར་ངེད་ཀྱི་ཉམས་ལེན་དེ་ལྟར་གྱིས། ཐར་འདོད་ཁྱོད་ཀྱང་དེ་བཞིན་བསྐྱང་འཚལ་ལོ། ཞེས་དང་། འཇིག་རྟེན་འཇིག་རྟེན་འདས་པའི་དགེ་ལེགས་ཀྱི། ཡོན་ཏན་ཀུན་གྱི་རྩ་བའི་དྲིན་ཅན་གྱི། ཞེས་གསུངས་ཤིང་། བླ་མ་50་པ་ལས་ཀྱང་། དངོས་གྲུབ་སློབ་དཔོན་རྗེས་འགྲོ་ཞིང་། རྡོ་རྗེ་འཛིན་པ་ཉིད་གསུངས་ཤིང་། ཤེས་ནས་དངོས་པོ་ཐམས་ཅད་ཀྱི། བླ་མ་ཡོངས་སུ་མཉེས་པར་བྱ། ཞེས་དང་། ཡོན་ཏན་རིན་པོ་ཆེ་སྡུད་པ་ལས་ཀྱང་། སློབ་མ་བཟང་པོ་བླ་མ་ཀུན་ལྡན་དེ་དག་གིས། ཡོན་ཏན་རིན་པོ་ཆེ་སྡུད་པ་ཟེར་མཁན་དེ་ང་རང་ཚོ་མདོ་སྡུད་པ་ཟེར་མཁན་དེ་རེད། བཟང་སྡུད་ནང་ཡོད་ཀྱི་མདོ་སྡུད་པ་ཟེར་མཁན་དེ་བ་འོ་ཁོང་ནང་གསུངས་པ་རེད། སློབ་མ་བཟང་པོ་བླ་མ་ཀུན་ལྡན་དེ་དག་གིས། བླ་མ་མཁས་པ་རྣམས་ལ་རྟག་ཏུ་བསྟེན་པར་བྱ། ཅི་ཕྱིར་ཞེ་ན་མཁས་པའི་ཡོན་ཏན་དེ་ལས་འབྱུང་ཟེར། དེ་དག་ཤེས་རབ་ཕ་རོལ་ཕྱིན་པ་རྗེས་སུ་སྟོན། སངས་རྒྱས་ཆོས་རྣམས་དགེ་བའི་བཤེས་ལ་བསྟེན་ཏོ་ཞེས། ཡོན་ཏན་ཀུན་གྱི་མཆོག་མངའ་རྒྱལ་བས་དེ་སྐད་གསུངས། ཞེས་གསུངས་པའི་ཕྱིར་ཟེར། དེ་ལྟར་ན་དེ་ནི་དེ་བ་ན་སློབ་མས་ཚོགས་བསགས་པ་དང་སྒྲིབ་པ་སྦྱོང་བའི་ཞིང་དུ། སངས་རྒྱས་ཐམས་ཅད་ལས་ཀྱང་རྡོ་རྗེ་སློབ་དཔོན་ལྷག་སྟེ། དོན་བརྗོད་ལས། དེ་ནི་རང་རྒྱལ་བཅོམ་ལྡན་འདས། ལྷག་པའི་ལྷ་ནི་གཅིག་པུ་ཉིད། མན་ངག་རབ་ཏུ་སྟེར་བའི་ཕྱིར། རྡོ་རྗེ་སློབ་དཔོན་དེ་བས་ལྷག་ཞེས་སོགས་སོ་ཟེར། རྒྱུ་མཚན་དེ་དག་གིས་བལྟས་ན་ཟེར། ངས་རྒྱུ་མཚན་དེ་ཉིད་ཀྱིས་བལྟས་ན་དེ་ནི་བླ་མའི་རྣལ་འབྱོར་དེ་ཡིན་ན། ལམ་གྱི་སྲོག་ཏུ། བླ་མའི་རྣལ་འབྱོར་དེ་ལམ་གྱི་སྲོག་ཏུ་བྱེད་དགོས་རེད་ཟེར། རྒྱུ་མཚན་དེ་དག་གིས་ན་ཟེར། ལམ་གྱི་གནད་ཚང་བའི་བླ་མའི་རྣལ་འབྱོར། བླ་མའི་རྣལ་འབྱོར་བསྒོམ་པ་ནི་དལ་འབྱོར་ལ་སྙིང་པོ་ལེན་པའི་ཐབས་མཆོག་ཏུ་གྱུར་པ་ཡིན་པས། དེ་ལྟ་བུ་ཐབས་སུ་ཉམས་སུ་བླང་བར་བྱའོ། དེ་ཡང་རྒྱལ་སྲས་ཁྱད་པར་ཅན་གྱི་ངོས་ནས་སྐྱབས་འགྲོ་སེམས་བསྐྱེད་ཚད་མེད་བཞི་བསྒོམ་པ་སྔོན་དུ་བཏང་ནས། བདག་ཉིད་གསང་བདེ་འཇིགས་གསུམ་པོ་གང་ཡང་རུང་བ་ལྷག་པའི་ལྷ་ཡི་གང་རུང་གི་རྣལ་འབྱོར་དང་ལྡན་པའི་སྒོ་ནས་སྐུ་ལས་འོད་ཟེར་འཕྲོས། སྣོད་བཅུད་ཐམས་ཅད་ཀྱི་ཞིང་དག་པ་རབ་འབྱམས་སུ་སྦྱངས། སྣོད་ཐམས་ཅད་གཞལ་ཡས་ཁང་དང་། བཅུད་ཐམས་ཅད་ལྷ་དང་ལྷ་མོའི་རང་བཞིན་གྱིས་དག་པར་ཟེར། རང་བཞིན་གྱིས་དག་པར་བྱེད་པ་འབའ་ཞིག་ཏུ་གསུངས་ལ་ཟེར། དག་པ་རབ་འབྱམས་འབའ་ཞིག་ཏུ་གསུངས་ལ། ཞེས་གསུངས་པ་ལྟར་སྐྱབས་སུ་འགྲོ་བའི་སེམས་བསྐྱེད། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱང་། མཁས་གྲུབ་སངས་རྒྱས་ཡེ་ཤེས་ཀྱང་། འདོན་རྒྱུ་ལྟར། གསུང་འདོན་རྒྱུ་ལྟར་བྱ་བ་ནི་ཟེར་ཡོད་དེ་འགྲུབ་བྱེད་ད། དེ་ཏོག་ཙམ་ཞིག་ཀློག་དགོས་པ་རེད། ཁྲིད་ཡིག་ཆེན་པོ་ཏོག་ཙམ་ཞིག་ཀློག་ད་ཁྲིད་ཡིག་ཆེན་པོ་ཏོག་ཙམ་ཀློག་བྱས་ནས་ད་དངོས་གཞི་དེ་སང་ཉིན་ཡང་དེ་གྱིས་བྱས། ཏོག་ཙམ་མང་པོ་ཆགས་ཀྱི་འདུག་དུས་ཚོད་ཟིན་གྱི་འདུག་བླ་མ་མཆོད་པ་ཁྲིད་ཡིག་གསང་བའི་གནད་རྣམ་པར་འབྱེད་སྙན་བརྒྱུད་མན་ངག་གི་སྐྱབས་འགྲོ་ཞེས་བྱ་བ་ཞུས་སོ་ཟེར། དུས་གསུམ་བླ་མ་དམ་པ་ཐུབ་དབང་རྡོ་རྗེ་འཆང་དང་དབྱེར་མ་མཆིས་པའི་ཞབས་ལ་ཕྱག་འཚལ་ཞིང་སྐྱབས་སུ་མཆིའོ། བརྩེ་བ་ཆེན་པོས་ཐུགས་བཟུང་ཐམས་ཅད་ཐུགས་རྗེས་གཟིགས་སུ་གསོལ། རང་བྱུང་རྒྱལ་བའི་འཁོར་ལོ་མ་ལུས་པ། སྤྲོ་དང་བསྡུ་བའི་བྱེད་པོ་གཅིག་པུ་པ། བདེ་ཆེན་མགོན་པོ་བླ་མ་ལྷག་པའི་ལྷ། བདག་ཉིད་པདྨའི་ཟེའུ་འབྲུ་རྟག་ཏུ་བཞུགས། སྟོན་པ་མཉམ་མེད་ཐུབ་དབང་རྡོ་རྗེ་འཆང་། སྐྱབས་སུ་གནས་པ་མགོན་དང་འཇམ་པའི་དབྱངས། གསང་བའི་བདག་པོ་ཕྱག་ན་རྡོ་རྗེ་སོགས། ད་བྱང་འཇམ་དབྱངས་གཉིས་བྱས་དེ་སྐོར་ལ་གསང་བའི་བདག་པོ་ཕྱག་ན་རྡོ་རྗེ་བྱེད་དགོས་ཡ་དེ། སྔགས་ཀྱི་ནི་རྒྱུད་བསྡུ་མཁན་དེ་ཡིན་ན་དེ་རེད་བ། ཕྱག་ན་རྡོ་རྗེ་རེད་བ། རྒྱུད་བསྡུ་བ་པོ་དེ། ཕྱག་ན་རྡོ་རྗེ་ཡིན་ཙང་ད་ལྟ་དེ་སྔགས་དང་འབྲེལ་བ་ཡིན་ཙང་ཕྱག་ན་རྡོ་རྗེ་དེ་བྱས་པ་རེད། རྡོ་རྗེ་གསང་དབང་ཐོབ་དབང་སྲིད་དུ་བྱེད་ལ་ཕྱག། ཟབ་མོ་ལམ་བདེན་སྒྲུབ་པ་མཆོག་བརྙེས་པ། ཨིནྡྲ་བོ་དྷི་དེ་བས་མགོན་པོ་དང་ཟེར། ཨིནྡྲ་བོ་དྷི་ཟེར་མཁན་དེ་གསང་བ་འདུས་པའི་གི་རྣལ་འབྱོར་ནང་ད་ཨང་དང་པོ་དེ་རྒྱལ་པོ་ཨིནྡྲ་བོ་དྷི་ཟེར་མཁན་དེ། བཅོམ་ལྡན་འདས་རང་ལ་གསང་བ་འདུས་པའི་རྒྱུད་གསན་མཁན་དེ་ཡིན་པ་རེད། དེ་ནས་མགོན་པོ་བདེ་བ་ཆེན་པོ་ཟེར། བདེ་བ་མགོན་པོ་ཟེར་མཁན་དེ། སྔ་མ་སྔ་མ་ཅིག་ནས་ད་ང་རང་ཚོ་གྲུབ་ཆེན་ས་ར་ཧ་དེ་ཚོའི་གི་ཡང་བླ་མ་ཡིན་པ་རེད། ས་ར་ཧ་དང་བློ་གྲོས་འོད་ཟེར་དང་གྲུབ་ཆེན་ཀུན་ཏུ་རྒྱུ་དང་ལ་ལི་ཏ། ལ་ལི་ཏ་ཏེ་ལོ་ནཱ་རོ་ཨ་ཏི་ཤ་ལ་སོགས་འཕགས་ཡུལ་མཁས་གྲུབ་རྣམས་ལ་བསྙེན་གནས་འདུད། འཇམ་དཔལ་རྡོ་རྗེ་རྒྱལ་བ་ཙོང་ཁ་པ། འཇམ་དཔལ་རྡོ་རྗེ་རྒྱལ་པོ་ཙོང་ཁ་པ། འཇམ་དབྱངས་བཀའ་དྲུག་མཁས་གྲུབ་སྐུ་མཆེད་དང་། ཟུང་འཇུག་གྲུབ་པ་ཆོས་ཀྱི་རྡོ་རྗེ་སོགས། འཇམ་མགོན་ཡིད་བཞིན་ནོར་ལ་སྙིང་ནས་འདུད། བློ་བཟང་དགོངས་འདུས་སྙན་བརྒྱུད་གསུང་པའི་ནོར་བུ་གྲུབ་པའི་རྒྱལ་སྲས། གསེར་ཆོས་སྐུ་གསུམ་འདོད་དགུ་བྱམས་པའི་དབེན་ས་པ། ཐུབ་བསྟན་ཡོངས་རྫོགས་ཁང་བཟང་བཙུན་མོ་བློ་བཟང་སྙན་བརྒྱུད་ཆོས་ཀྱི་རྒྱལ་མཚན། རང་འགྲེལ་པཎ་ཆེན་ཆོས་ཀྱི་རྒྱལ་པོ་ཧེ་རོ་རྡོ་རྗེ། བློ་ཆེན་བཟང་པོ་དཔལ་ངག་དབང་ཕྱུག་རྒྱུད་སྡེ་རྣམ་འགྲེལ་རྒྱལ་བ་ཡེ་ཤེས་ཀྱི་བདུད། ངག་གི་དབང་ཕྱུག་འཇམ་མགོན་ཆེ། ཉམ་ཆུང་བདག་ཅག་སྐྱེ་བའི་སྐྱོན། བྱམས་པའི་ཆོས་བཞིན་མན་ངག་བདུད་རྩི་གསོལ་མཛད། བཀའ་དྲིན་མཚུངས་མེད་རྣམས་ལ་བཀའ་དྲིན་ཕྱག་བགྱི། ཕྱག་བགྱི་དང་བློ་བཟང་རྡོ་རྗེ་འཆང་གི་ཐུགས་བཞེད་བཞིན། སྲིད་ཞི་གསུམ་གྱིས་བསྡུས་པའི་ཉོན་མོངས་ཕྱོགས། ཤིན་ཏུ་གསང་བའི་གནས་འདི་བགྱིས་པ་ལ། གནས་གསུམ་མཁའ་འགྲོས་བདག་གི་གྲོགས་མཛོད་ཅིག། ས་གནས་གསུམ་མཁའ་འགྲོ་ཚོ་ལ་ནི་དགོངས་པ་ཞུས་ཏེ་དེ་ཡིན་པ་རེད། དེ་ལ་འདིར་མདོ་སྔགས་གསུང་རབ་ཐམས་ཅད་ཀྱི་སྙིང་པོ། སྔོན་བྱོན་རྒྱལ་བ་རྣམས་ཀྱི་ཞལ་བཤུས། རྒྱ་བོད་མཁས་གྲུབ་དམ་པ་རྣམས་ཀྱི་ཐུགས་དམ་གྱི་གཏེར་ཟེར། ཨོ་དེ་བླ་མ་མཆོད་པ་གི་མན་ངག་དེ་དེ་ཡིན་པ་རེད། མདོ་རྒྱུད་གསུང་རབ་མ་ལུས་པ་ཐམས་ཅད་བསྡུས་པའི་སྙིང་པོ། དུས་གསུམ་རྒྱལ་བ་ཐམས་ཅད་ཀྱི་ཞལ་བའི་བཤུས། དེ་ནས་འགྲོ་ས་ཀྱི་ལམ་ཁ་ཞེས་པ་རེད། རྒྱ་བོད་མཁས་གྲུབ་དམ་པ་རྣམས་ཀྱི་ཐུགས་དམ་གྱི་གཏེར། ཆོས་ཀྱི་རྒྱལ་པོ་ཙོང་ཁ་པ་ཆོས་ཀྱི་བཅུད་ཀྱི་བཅུད་ཕྱུང་བ་ལྟ་བུ་ཟེར། བཅུད་ཀྱི་བཅུད་ཕྱུང་བ་མན་ངག། གྲུབ་མཆོག་དྷརྨ་བཛྲ་འོད་ཟེར་གྱི་བཀའ་སྲོལ། བཀའ་གདམས་ཀྱི་སྐྱེས་བུ་སངས་རྒྱས་ཀྱི་ས་མྱུར་བ་མྱུར་དུ་འཕྲོད་པའི་ཐབས་ཟབ་མོ་ལམ་གྱི་ལུས་ཡོངས་སུ་རྫོགས་པའི་བླ་མ་ལྷ་ཡི་རྣལ་འབྱོར་ནི་གང་ཤེས་པར་བྱ་བའི་ཆོས་སོ། གང་ཤེས་པར་བྱ་བའི་ཆོས་སོ། འདི་ལ་གསུམ། གདམས་པའི་ཁུངས་བཤད་པ་དང་། གདམས་པའི་ཆེ་བ་བཤད་པ་དང་། གདམས་པ་ལྔ་ཇི་ལྟར་ཉམས་སུ་ལེན་ཚུལ་ལོ། དང་པོ་ནི་འདི་ཤེས་པར་བྱ་བའི་གདམས་ངག་གི་གཞུང་རྩ་བ་ནི་པཎ་ཆེན་ཆོས་ཀྱི་རྒྱལ་པོ་རྡོ་རྗེ་འཆང་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་མཛད་པའི་ལམ་གྱི་ལུས་ཡོངས་སུ་རྫོགས་པའི་ཟབ་ལམ་བླ་མའི་རྣལ་འབྱོར་རོ། བླ་མ་མཆོད་པའི་ཆོ་ག་ཞེས་བྱ་བ་དེ་ཉིད་ཡིན་ལ་ཟེར། འོ་དེ་སྐད་བྱས་ནས་ལས་ད་གུ་དེ་བཞག། དེ་འདྲ་ཡིན་ཙང་བླ་མ་མཆོད་པའི་མན་ངག་དེ་ང་རང་ཚོ་ད་ནི་དུས་གསུམ་རྒྱལ་བ་ཚང་མ་ཐམས་ཅད་ཀྱི་ནི་ཞལ་བཤུས། ནི་མདོ་སྔགས་རང་མདོ་རྒྱུད་མ་ལུས་པ་ཚང་མ་ཐམས་ཅད་རང་བྱུང་གི་ནི་ཆོས་ཡོངས་སུ་རྫོགས་པ་དཔེ་རང་བྱུང་གསུང་རབ་ཡོངས་སུ་རྫོགས་པ་གནད་བསྡུས་པ། མན་ངག་ཚང་མ་ཐམས་ཅད་ཀྱི་གནད་བསྡུས་ཏེ་ཁྱེར། ཨ་ནི་བཀའ་གདམས་ཀྱི་སྐྱེས་བུ་སངས་རྒྱས་ས་ཁྲིད་པར་བྱེད་པ་ལ་མྱུར་བ་ཉིད་དུ་པའི་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི། ཆོས་རྒྱལ་པོ་ཙོང་ཁ་པ་ཆེན་པོ་འོད་ཟེར་རྣམས་ཀྱི་ནི་བཀའ་སྲོལ། གྲུབ་མཆོག་དྷརྨ་བཛྲ་འོད་ཟེར་རྣམས་ཀྱིས་ཉམས་སུ་བླངས་བྱས་ནས་རྟོགས་པ་རྒྱུད་ལ་སྐྱེ་མཁན། གྲུབ་མཆོག་དྷརྨ་བཛྲ་ཟེར་མཁན་དེ་གྲུབ་ཆེན་ཆོས་ཀྱི་རྡོ་རྗེ་ཟེར་ད་ལྟ་བླ་བརྒྱུད་ནང་འདུག་པ། རིམ་གཉིས་ཀྱི་རྣལ་འབྱོར་མཐར་ཕྱིན་ནས་འཆི་མེད་ཀྱི་རིག་འཛིན་མཆོག་བརྙེས་པ་གྲུབ་མཆོག་དྷརྨ་བཛྲ་ལ་གསོལ་བ་འདེབས་ཟེར། ཨ་དེ་གྲུབ་མཆོག་དྷརྨ་བཛྲ་གསུམ། གྲུབ་མཆོག་དཔལ་ལྡན་རྡོ་རྗེ། གྲུབ་མཆོག་ནམ་མཁའ་རྡོ་རྗེ་ཟེར་གསུམ་ཡོད། དེ་གསུམ་ཀ་གང་ག་བླ་མ་མཆོད་པའི་རྣལ་འབྱོར་ལ་བརྟེན་བྱས་ནས་ཚེ་གཅིག་ལུས་གཅིག་ལ་ཟུང་འཇུག་གི་གོ་འཕང་བརྙེས་པ་ཤ་སྟག་རེད། དེ་གསུམ་པོ་དེ་རྡོ་རྗེ་སྤུན་གསུམ་ཟེར་གོ། རྡོ་རྗེ་སྤུན་གསུམ། རྡོ་རྗེ་སྤུན་གསུམ་ཟེར་མཁན་དེ་བ་སོ་ཆོས་ཀྱི་རྒྱལ་མཚན་གྱི་སློབ་མ་ཡིན་ན་ད་སློབ་མ་མཐའ་ཡས་པ་མང་པོ་ཡོད་རེད། དེའི་ནང་ནས་མཆོག་ཏུ་གྱུར་པ་དེ་རྡོ་རྗེ་སྤུན་གསུམ་ཟེར་མཁན་དེ་རེད། དེའི་ནང་ནས་སྙན་བརྒྱུད་ཀྱི་མན་ངག་བདག་པོ་དེ་གྲུབ་ཆེན་ཆོས་ཀྱི་རྡོ་རྗེ་ཟེར་མཁན་དེ་རེད། གྲུབ་ཆེན་དཔལ་ལྡན་རྡོ་རྗེ་ཟེར་མཁན་དེ་ང་རང་ཚོ་ད་ལྟ་ལྷ་ས་མཻ་ཏྲི་ཛ་ར་ཟེར་མཁན་དེ་འདུག་པ། མཻ་ཏྲི་ཛ་ར་ཟེར་མཁན་དེ་ན་ཟུང་འཇུག་གི་སྐུ་གྲུབ་བྱས་ནས་སྒྱུ་ལུས་ལ་བཞུགས་བསྡད་མཁན། ད་ལྟ་ཡང་མཻ་ཏྲི་ཛ་ར་ན་བཞུགས་བསྡད་ཡོད། སྔ་མ་རྒྱལ་བ་བསོད་ནམས་རྒྱ་མཚོས་གསོལ་བ་བཏབ་དུས་སྐོར་ལ་རྒྱལ་བ་བསོད་ནམས་རྒྱ་མཚོ་ལ་ནི་ཚེ་དབང་བསྐུར་ག་ཕེབས་པ་རེད། ཚེ་དབང་བསྐུར་ག་ཕེབས་པ་རེད། ཨ་ནི་ཡོངས་འཛིན་ཡེ་ཤེས་རྒྱལ་མཚན་སྔ་མ་དེ་ཚེ་ཆུ་ལ་ཕྱག་བཏབ་ནས་གསོལ་བ་བཏབ་དུས་སྐོར་ལ་ཨ་ནི་གྲུབ་ཆེན་དེ་ནི་དཔལ་ལྡན་རྡོ་རྗེ་མར་ཕེབས་བྱས་ནས་དེ་ནི་གསོ་སྦྱོང་ཚོགས་ཁ་ཕེབས་དེ་འདྲ་གི་ལོ་རྒྱུས་དེ་འདྲ་བྱུང་བ་རེད། གྲུབ་ཆེན་ནམ་མཁའ་རྡོ་རྗེ་ཟེར་མཁན་དེ་བས། བྱ་བྲལ་གྱི་རྣལ་འབྱོར་པ་བྱས་བྱས་ནས་དེ་གར་སོང་ཆ་མེད་བྱས་བྱས་ནས་ལུས་མ་སྤངས་པ་བྱས་བྱས་ནས་མཁའ་སྤྱོད་དུ་ཡར་ཕེབས་ཏེ་དེ། འོ་དེ་ཚང་མ་ཐམས་ཅད་བླ་མ་མཆོད་པ་དེའི་གདམས་ངག་ཉམས་སུ་བླངས་པ་ལ་བརྟེན་ནས་ནི་ཟུང་འཇུག་གི་གོ་འཕང་བརྙེས་པ། རྒྱལ་བ་དབེན་ས་པ་ཆེན་པོ། རྒྱལ་བ་དབེན་ས་པ་ཆེན་པོ་ཟུང་འཇུག་གི་གོ་འཕང་བརྙེས་པ་དེ་བླ་མ་མཆོད་པའི་རྣལ་འབྱོར་དེ་ལ་བརྟེན་ནས། བླ་མའི་རྣལ་འབྱོར་དེ་ཉིད་ལམ་གྱི་སྲོག་ཏུ་བྱས་བྱས་ནས་ནི་དེ་བརྙེས་པ་རེད། འོ་དེ་འདྲ་ཡིན་ཙང་ང་ཚོ་བླ་མ་མཆོད་པ་ཟེར་མཁན་དེ་ད་ག་ཟེ་ཚིག་ཉུང་ཉུང་ཅིག་དང་ཆོ་ག་གཏོང་ཡ་འདྲ་མི་ཅིག་དང་ཚོགས་ཕུལ་ཡ་ཙམ་ཅིག་དེ་ཙམ་ཅིག་བསམ་བློ་མ་གཏོང་ཨ་ཅིག་རྒྱ་ཆེན་པོ་ཞེ་པོ་ཅིག་དཔེ་མ་སྲིད་རྒྱ་ཆེན་པོ་ཅིག་རེད། ད་ད་རེས་དེ་བཞག་བྱས་ནས་ད་སང་ཉིན་ནི་ང་ཚོ་བླ་བརྒྱུད་གསོལ་འདེབས་དེ་དཔེ་ཆ་ཡོད་པ་ཚོ་གིས་བླ་བརྒྱུད་གསོལ་འདེབས་དེ་སང་ཉིན་ནི་རྟགས་རིང་པོ་དེ་གཏོང་མི་དགོས་བྱས་མདོར་བསྡུས་དེ་གཏོང་། ཨ་ནི་བོད་ཚོ་མ་ཕེབས་མི་དགོས་བྱས། ཉིན་གུང་ལ་ནི། ང་ཚོ་སྒྲོལ་མ་འདྲ་མི་དང་ཡང་སྦྱིན་བདག་འདྲ་དེ་འདྲ་བྱུང་བ་ཡིན་ན་སྦྱིན་བདག་གིས་འདུ་ཤེས་སོ་སོ་འདྲ་མི་དང་ཚེ་ལྷ་རྣམ་གསུམ་བཟང་འདྲ་མི་དང་སྒྲོལ་མ་འདྲ་མི་དང་དེ་འདྲ་འདོན་གྱི་བྱེད། དེ་འདྲ་མེད་པ་ཡིན་ན་ཨ་ནི་ལམ་རིམ་དེ་འདྲ་འདོན་གྱི། དགོང་དག་བསྟན་པ་དང་བཅས་སྨོན་ལམ་དེ་ཨ་ནི་ཉི་མ་ཁ་ཤས་ཀྱི་རིང་ལ་བསྟན་པ་དང་བཅས་སྨོན་ལམ་དེ་འདོན་ན་ཡག་མི་འགྲོ་གསུངས་འདུག་སང་ཉིན་ཚོགས་ཡས་དེ། ད་རེས་ཡང་ཚ་བ་ཆེན་པོ་ཞིག་ད་བྱས་པ་ཡིན་ན་ཞོགས་ཀས་ཚོགས་དགོས་བསམ་དྲན་གྱི་བས། ཨོ་ཙི་འདྲ་ཞིག་འདུག་ད་ལྟ་ད་ཆར་པ་ཅིག་གཏོང་ག་ཅིག་འདུག་བ། དེ་ཡིན་ས་ལྟོས་རེད། དྲག་འགྲོ་གི་རེད། ཞེ་དྲག་ཚ་བ་ཆེ་བ་ཡིན་ན་ཁ་ཤས་ཕར་གཉིད། ཁ་ཤས་ཚུར་གཉིད། ཁ་ཤས་རྩིས་པ་ཙ་དེ་ཕར་གཉིད་ཁུག་ཅིག་བསྡད་དེ་མར་གྲུ་ཙ་དེ་ཅི་ཡང་མ་གོ་མཁན་དེ་འདྲ་མང་པོ་ཡོང་གི་རེད། དེ་འདྲ་མེད་པ་བྱས། གནམ་གྲང་མོ་འོ་ཙི་བྱུང་བ་ཡིན་ན་སྐྱིད་པོ་ཡོང་གི་རེད་བ། ལ་ཆར་པ་གཏོང་གི་འདུག་ཆར་པ་གཏོང་པ་ཡིན་ཙང་ནི་གནམ་གྲང་མོ་ཙི་ཡོང་གི་རེད། སང་ཉིན་ད་རེས་ནང་བཞིན་བྱས་ཆུ་ཚོད་2་པ་ཏག་ཏག་ཚོགས། ཨ་ནི་དགོང་དག་ཆུ་ཚོད་6་པ་ལ་གྲོལ་རྒྱུ་བྱས། ཨ་དེ། ད་མ་རེད་པས། དེ་དུས་རེད་བ། རྗེས་མ་བཤད་མེད་པ། དེ་ཡིན་ཙང་སང་ཉིན་ཆུ་ཚོད་2་པ་ཏག་ཏག་ནས་ཡར་ཚོགས་རྒྱུ་བྱས། སྔོན་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་ལ་ཐོབ་བྱ་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཅི་ནས་ཀྱང་ཐོབ་པར་བྱ། དེའི་ཆེད་དུ་དམ་པའི་ཆོས་ཟབ་མོ་གསན་ནས་ཉམས་སུ་བླང་སྙམ་པའི་ཀུན་སློང་ཀུན་སྤྱོད་ཀྱི་རིམ་པ་རྣམས་ལེགས་པར་གསལ་བཏབ་སྟེ་གསན་པར་ཞུ། གང་གསན་པར་བྱ་བའི་ཆོས་ནི། དེ་ཡང་ནི་ཇི་སྐད་དུ་ཟེར། འདུག་མི་འདུག་མི་འདུག་དེ་ཡང་ནི་ཇི་སྐད་དུ། མདོ་རྒྱུད་དམ་པའི་མན་ངག་པད་ཚལ་ལས། འོངས་པའི་མེ་ཏོག་ཕྲེང་བརྒྱུད་དགུ་བརྒྱའི་དཔལ་ཟེར་ཏེ། དེ་ནང་བཞིན་བྱས་ནས་ད་ང་ཚོ། རྒྱལ་བའི་གསུང་རབ་ཐམས་ཅད་ཀྱི་གནད་འདུས་པ། དེ་མདོ་རྒྱུད་མ་ལུས་པ་ཡོངས་སུ་རྫོགས་པ་ཚང་མ་ཐམས་ཅད་ཀྱི་མན་ངག་གི་པདྨའི་ཚལ་ལྟ་བུ། པདྨའི་ཚལ་ལྟ་བུ་དེ་ལྟ་བུ་དེ། དེ་ལས་འོངས་པའི། ང་ཚོ་མེ་ཏོག་པདྨའི་ཚལ་གྱི་ཡུལ་པོ་བྱས། མེ་ཏོག་པདྨའི་གི་ཚལ་དེ་རྒྱ་མཚོ་ལ་མ་སོང་ན་ད། དེའི་ནང་ནས་མེ་ཏོག་ཡག་ཡག་དེ་གང་ལ་ཡར་བྲོས་བྱས་ནས་ནི་ཕྲེང་བ་ཕྲེང་བ་སྤེལ་བྱས་ནས་མེ་ཏོག་ཁྲ་ཁྲ་པ་ཁྲ་དེ་ཚོ་ཚང་མ་དང་ཚུལ་བཞིན་རྣམ་པ་སྣ་ཚོགས་བྱས་བྱས་ནས་ནི་ཕྲེང་བ་ལ་སྤེལ་བྱས་ནས་དེ་མགུལ་རྒྱན་ལ་གོན་པ་ཡིན་ན། ད་མི་དེ་མཛེས་པོ་ཞེ་དྲག་ཡོང་གི་རེད། རྒྱན་ཡིན་ནང་ནས་མེ་ཏོག་གི་རྒྱན་ཡིན་ནང་ནས་མེ་ཏོག་གི་རྒྱན་མཆོག་ཏུ་གྱུར་པ་ཅིག་ཡོང་གི་རེད་བ། དེ་ན་སྤྱིར་མེ་ཏོག་དེ་ཡིན་ན་མེ་ཏོག་པདྨ་དེ་ཞེ་དྲག་མེ་ཏོག་ཡིན་ནང་ནས་བཟང་པོ་ཡིན་པ་དང་། དེའི་ནང་ནས་ཀྱང་ཨ་ནི་མེ་ཏོག་པདྨའི་ལོ་མའི་ནང་ནས་ཡག་ཡག་དེ་ཡར་བྲོས་བྱས་ནས། ཡར་བྲོས་བྱས་ནས་ཨ་ནི་ཕྲེང་བ། ཕྲེང་བ་ཨ་ནི་ཚོས་གཞི་འདྲ་མི་འདྲ་དེ་འདྲ་ཕྲེང་བ་ལ་བཟོས་བྱས་ནས་ཨ་ནི་མགུལ་རྒྱན་ལ་གོན་པ་ཡིན་ན་ཞེ་དྲག་མཛེས་པོ་དང་། ད་ག་ནང་བཞིན་བྱས་ནས་བཟང་པོ་དང་། འོ་དེ་འདྲ་ཡོང་གི་རེད། དེ་ཡིན་ཙང་ད་ལྟ་དེ་ཡིན་ན་ང་ཚོ་ཨ་ནི། བཅོམ་ལྡན་འདས་ཀྱིས་གསུངས་པའི་མདོ་རྒྱུད་མ་ལུས་པ། མེ་ཏོག་པདྨའི་ཚལ་དང་འདྲ་བ་དེ། དེ་ལས་འོངས་པའི། དེ་ལས་འོངས་པའི་ཨ་ནི་ང་ཚོ་ད་ལྟ་མན་ངག་ཡོངས་སུ་རྫོགས་པ་ཆ་ཚང་བ་ཅིག་དེ་ནང་ལ་ཚུར། ལན་ཆགས་ཚང་མ་ཐམས་ཅད་ཚུར་རུབ་རུབ་བཟོས་བྱས་ནས། ཚུར་རུབ་རུབ་བཟོས་བྱས་ནས་སྙན་བརྒྱུད་ཀྱི་མན་ངག་ཐུན་མོང་མ་ཡིན་པའི་དེའི་ཕྲེང་བ་ལྟ་བུ་ཅིག་བྱས་བྱས་ནས་ནི། དེ་ནང་ལ་སྤེལ་ཡོད། ད་ལྟ་བླ་མ་མཆོད་པ་བདེ་སྟོང་དབྱེར་མེད་མ་དེ་ནང་ལ་ནི་སྤེལ་ཡོད། འོ་དེ་ལྟ་བུ་དེ་ཡིན་ན་ནི། སྐྱེ་བོ་རྣམས་ཀྱི་མགུལ་རྒྱན་ལ། མེ་ཏོག་ཕྲེང་མཛེས་གོན་པ་ནང་བཞིན་བྱས་ནས་སྐལ་བ་དང་ལྡན་པའི་གདུལ་བྱ་རྣམས་ཀྱི་མགུལ་རྒྱན་ནང་བཞིན་བྱས་བྱས་སོ། ཉམས་སུ་བླང་ཡ་དེ་རེད་ཟེར་ལྟ་བུ་གསུངས་པ་རེད། དེ་འདྲ་ཡིན་ཙང་ད་ལྟ་དེ་ཡིན་ན། ད་ག་དེ་ང་ཚོ་སྙན་ངག་གི་རྒྱན་བཏགས་བཞག་ཅིག་དང་། དེ་འདྲ་མ་ཡིན་པ་ངོ་མ་གང་རང་རང་ལ། བཅོམ་ལྡན་འདས་ཀྱི་མདོ་རྒྱུད་མ་ལུས་པ་དོན་སྙིང་པོ་ཡོངས་སུ་རྫོགས་པ་ཚུར་བསྡུས་བྱས་ནས། ཚིག་ཡོངས་སུ་རྫོགས་པ་གང་བསྡུ་ཐུབ་ཀྱི་མ་རེད། དེའི་ནང་ནས་དོན་སྙིང་པོ་གང་ཚུར་བསྡུས་བྱས་ནས་ནི། ད་ལྟ་དཔེ་ཆ་དེ་ནང་ལ་སྤེལ་བ་ཡིན་ཙང་ངོ་མ་གང་རང་རང་རེད་དེ་ཡོད་རེད། ངོ་མ་གང་རང་རང་རེད་དེ་ཡོད་རེད། དེ་ཡང་ཁ་སང་ཞུས་པ་ནང་བཞིན་ནས། དེ་ཟེར་བ། བྱང་ཆུབ་ལམ་གྱི་རིམ་པ་ནང་བཤད་པའི་ནི། ཆེ་བ་བཞི་དང་ཁྱད་ཆོས་གསུམ། དེ་ལྟ་བུ་དེ་ནི་ཡོངས་སུ་རྫོགས་པ་གང་ག་དེ་ནི་ད་ལྟ་མན་ངག་དེ་ལས་གང་ག་ཚང་དུ་ཡོད་རེད། དཔལ་མཉམ་མེད་དཱི་པངྐ་ར་ཤྲཱི་ཛྙཱ་ན་གིས་ནི་བོད་ལ་གདན་དྲངས་པའི་བྱང་ཆུབ་ལམ་གྱི་སྒྲོན་མ་ཟེར་གསུངས་བྱས་ནས། བྱང་ཆུབ་ལམ་གྱི་སྒྲོན་མ་ལ་ཁྱད་ཆོས་དེ་ཡིན་ན་ཆེ་བ་བཞི་དང་ཁྱད་ཆོས་གསུམ་ཟེར་འདུག་ཟེར་བ། ཆེ་བ་བཞི་པོ་དེ་ཁ་སང་ཐོག་ཏུ་བཤད་ཡོད་ན་ཡིད་ཀྱི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། གསུང་རབ་མ་ལུས་གདམས་ངག་ཏུ་འཆར་བའི་ཆེ་བ། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པའི་ཆེ་བ། ཉེས་སྐྱོན་ཆེན་པོའི་རང་འགག་སེལ་བའི་ཆེ་བ་ཟེར་དེ་ཚང་མ་ཐམས་ཅད་ད་ལྟ་དེ་ནི་ཚང་པ་རེད། ཚང་དགོས་ཡ་རྒྱུ་མཚན་དེ་ག་རེ་རེད་ཟེར་ན། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར་མཁན་དེ་སངས་རྒྱས་ཀྱི་བསྟན་པ་ཡོངས་སུ་རྫོགས་པ་གང་ག་ཚིག་ལ་འགལ་བ་ལྟ་བུ་ཅིག་སྣང་བ་ཡིན་ནའི་དོན་ངོ་མ་དེ་གི་ཡིན་ན་རང་རང་གི་གདུལ་བྱ་རང་རང་གི་ནི་བློ་ཡི་བསམ་པ་དང་མཐུན་པའི་སྒོ་ནས་གསུངས་པ་ཡིན་ཙང་འགལ་བ་མེད་པ། བཅོམ་ལྡན་འདས་ཀྱིས་སྐབས་འགའ་ཞིག་འགའ་ཞིག་ལ་ནི་སྡིག་པ་ཡོད་རེད་ཟེར་གསུངས། སྐབས་འགའ་ཞིག་འགའ་ཞིག་ལ་དེ་ལྟ་བུ་བྱེད་དགོས་རེད་ཟེར་གསུངས། འགའ་ཞིག་འགའ་ཞིག་ལ་དེ་ལྟ་བུ་བྱེད་རྒྱུ་ཡོད་མ་རེད་ཟེར། དེ་འདྲ་མང་པོ་ཞིག་གསུངས་རེད་བ། དེ་ཚང་མ་ཐམས་ཅད་གདུལ་བྱ་ཡི་ནི་ཉོན་མོངས་པ་མ་འདྲེས་དང་། གདུལ་བྱ་ལ་ཕན་པའི་ཆེད་དུ་གསུངས་མ་གཏོགས་སངས་རྒྱས་ཀྱི་བཀའ་ནང་གཅིག་ཡིན་པ་ཡིན་ནའི་གདུལ་བྱ་ལ་མ་ཕན་པའི་ཟེར་དེ་ཁྱོན་ནས་ཡོད་མ་རེད། གདུལ་བྱ་རེ་ལ་ཕན་པ་ཤ་སྟག་སྐྱོན་སྣ་རེ་སྒྲིབ་པ་དང་ཡོན་ཏན་སྣ་རེ་མ་སྐྱེས་པ་ཁྱོན་ནས་མེད་པ་རེད། ད་དེ་ལྟ་བུ་དེ་ནི། སངས་རྒྱས་ཀྱི་བཀའ་ཡོངས་སུ་རྫོགས་པ་གང་ག་ནི་ཚིག་ལ་དགའ་བ་ལྟ་བུ་རྣམ་པ་ཡིན་ནའི་དོན་ལ་འགལ་བ་མེད་པ། འོ་དེ་ཆགས་ཐུབ་ཀྱི་རེད་ཟེར། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ་ཟེར། འགལ་མེད་དུ་ཟེར་ཏེ། དེ་ན་ང་ཚོ་རྒྱལ་པོ་མ་སྐྱེས་དགྲ་བཏུལ་བའི་ཆེད་དུ་བཅོམ་ལྡན་འདས་ཀྱིས་ཕ་དང་མ་ནི་བསད་བྱ་ཞིང་ཟེར་གསུངས་པ་རེད་བ། ཕ་དང་མ་ནི་བསད་བྱ་ཞིང་ཟེར། ཕ་མ་བསད་བྱ་རེད། ཕ་མ་བསད་པ་ལ་ཉེས་པ་ཡོད་མ་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་དེ་ལྟ་བུ་བྱས། ཚིག་གསལ་ལས། ཚིག་གི་འགྲེལ་བཤད་ལས་དེ་ལྟ་བུ་གསུངས་པ་རེད་དེ། དེའི་གོ་བ་ལེན་དུས་སྐབས་ལ་ནི་ཕ་མ་བསད་བྱ་ཡིན་པ་མ་ཡིན་པ། དོན་གོ་བ་ག་འདྲ་ཅིག་ལ་ལེན་དགོས་ཀྱི་འདུག་གཙོ་བོ་གཙོ་བོ་དོན་གྱི་སྙིང་པོ་དེ་ཚུར་བླངས་ནས་ཉམས་སུ་བླངས་མ་གཏོགས་ཕ་མ་བསད་བྱ་བྱས་པ་ཡིན་ན་བཅོམ་ལྡན་འདས་ཀྱིས་ནི། སྲོག་ཆགས་གྲོག་པོ་གཅིག་བསད་པ་ཡིན་ན་སྡིག་པ་ཡོད་གསུངས། རང་གི་ཕ་མ་བསད་པ་ཡིན་ན་མཚམས་མེད་ཀྱི་ལས་རེད་པ། མཚམས་མེད་ཀྱི་ལས་ཞིག་གསུངས་འདུག་ཡིན་ན་ཡང་ནི། གདུལ་བྱ་འགའ་ཞིག་ལ་དེ་འདུལ་བའི་ཆེད་དུ་གནས་སྐབས་ཀྱི་རིང་ལ་དེ་ལྟ་བུ་མ་གསུངས་ན་ཁྱོན་ནས་ཕན་གྱི་མེད་པ། དེ་ལྟ་བུ་ཅིག་གསུངས་བྱས་ནས་ནི་རིམ་པས་རིམ་པས་བཞིན་དུ་ཡར་དོན་ངོ་མ་དེ་ལ་ཡར་ཁྲིད་ཡ། འོ་དེ་བྱས་བྱས་ནས་དེ་ཚོ་དེ་ཞེས་བྱ་བ་དག་བཅོམ་ལྡན་འདས་ཀྱིས་ནི་བཀའ་ཟེར་མཁན་དེ་འདྲ་མི་འདྲ་རྣམ་པ་སྣ་ཚོགས་ཀྱིས་གསུངས་རེད། དཔེར་ན་ང་རང་ཚོ་འཁོར་ལོ་དང་པོ་བདེན་བཞིའི་ཆོས་ཀྱི་འཁོར་ལོ་དང་། ཨ་ནི་འཁོར་ལོ་བར་པ་དེ་ཡིན་ན་མཚན་ཉིད་མེད་པའི་ཆོས་འཁོར་ཟེར། འཁོར་ལོ་ཐ་མ་དེ་ཡིན་ན་ནི་ལེགས་པར་རྣམ་པར་ཕྱེ་བའི་ཆོས་འཁོར་ཟེར་ཐོག་ཏུ་གསུངས་པ་རེད། འཁོར་ལོ་དང་པོའི་སྐབས་སུ་གསུངས་བཞག་མཁན་དེ་ཡང་འཁོར་ལོ་བར་པའི་སྐབས་སུ་དེ་མ་རེད་ཟེར་ནས་བཅོམ་ལྡན་འདས་ཀྱིས་གསུངས། འཁོར་ལོ་བར་པའི་སྐབས་སུ་གསུངས་བཞག་མཁན་དེ་ཚོ་ཡང་འཁོར་ལོ་དང་པོ་དང་དེ་ཚོ་འགལ་ཏེ་གི་ཚིག་གསལ་ལ། དེ་ལྟ་བུ་ཡོད་རེད། བཅོམ་ལྡན་འདས་ཀྱི་དགོངས་པ་ལ་འགལ་བ་ཟེར་མཁན་དེ་སྤུ་ཙམ་ཡོད་མ་རེད་པ། སྣ་ཁ་གཅིག་ཡོད་མ་རེད། ཚང་མ་ཐམས་ཅད་གང་ག་གདུལ་བྱ་ལ་ཕན་པའི་ཤ་སྟག་གསུངས་པ་ཤ་སྟག་རེད། དེ་ཙང་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པ་ཟེར་མཁན་དེ་ང་རང་ཚོ་དེ་ལྟ་བུ་བླ་མ་མཆོད་པ་དང་བྱང་ཆུབ་ལམ་གྱི་རིམ་པ་དེ་ལྟ་བུ་ལ་མ་བརྟེན་ན་ཨ་ནི། བཀའ་འགྱུར་རྣམས་ཀྱི་ཀློག་པ་ཡིན་ན་བཀའ་འགྱུར་ཀློག་ནས་མན་ངག་མཐར་ཐུག་པ་དེ་བཀའ་འགྱུར་ཁོ་རང་རང་ཡོད་དེ་ང་ཚོ་ཡང་ནི་བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་ཐུབ་མ་རེད་པ། བཅོམ་ལྡན་འདས་ཀྱིས་བཀའ་འགའ་ཞིག་འགའ་ཞིག་ལ་ཡིན་ཟེར་གསུངས་བཞག་འགའ་ཞིག་འགའ་ཞིག་ལ་མ་རེད་ཟེར་གསུངས་བཞག་དེ་ག་རེ་ཡིན་ན་བསམ་ས་རྣམས་དྲན་གྱི་རེད་པ། དེ་ནི་འགལ་བ་མེད་པ་ཟེར་མཁན་དེ་ཚིག་ལ་ག་འདྲ་ཅིག་ཡོད་པ་ཡིན་ནའི་སངས་རྒྱས་ཀྱི་དགོངས་པ་ཟེར་མཁན་དེ་འགལ་བ་ཁྱོན་ནས་ཡོད་མ་རེད། བསྟན་པ་ཐམས་ཅད་འགལ་མེད་དུ་རྟོགས་པའི་ཆེ་བ། ཡང་གསུང་རབ་མ་ལུས་གདམས་ངག་ཏུ་ཤེས་པའི་ཆེ་བ་ཡིན་ཏེ། བཅོམ་ལྡན་འདས་ཀྱིས་གསུང་རབ་མཐའ་ཡས་པ་མང་པོ་གསུངས་པ་རེད་པ། གསུང་རབ་མཐའ་ཡས་པ་ཆོས་ཀྱི་ཕུང་པོ་84000་ཡིན་ཏེ་གསུངས་པ་རེད་པ། 84000་ཚང་མ་ཐམས་ཅད་གང་ང་རང་ཚོས་ཉམས་སུ་བླངས། སོ་སོ་རང་གིས་ཉམས་སུ་བླངས་ཡང་རྐྱང་གཅིག་མ་གཏོགས་སོ་སོ་ཡིས་དེ་དགོས་ཀྱི་རེད་དེ་དགོས་ཀྱི་མ་རེད་ཟེར་ནས་ཕར་དོགས་ཡ་ཁྱོན་ནས་མེད་པ་རེད། སོ་སོ་རང་ཉིད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ལ་ཆ་ཚང་བ་ཅིག་ཡོངས་སུ་རྫོགས་པ་གང་ག་དགོས་དེ་ཀྱིས། གང་ག་ཉམས་སུ་བླང་བྱ་ཡིན་པ། ད་ལྟ་ཉམས་སུ་བླང་མ་ཐུབ་ན་ཡང་མ་འོངས་པ་ན་ཉམས་སུ་བླང་ཐུབ་ཀྱི་ཡིན་པ། དེ་འདྲ་ཡིན་ཙང་ཨ་ནི་གསུང་རབ་མ་ལུས་གདམས་ངག་ཏུ་འཆར་བ་ཟེར། བསྟན་པ་ཐམས་ཅད་གྲུ་བཞི་ལམ་གྱི་ཆོས་ཞེས་པ་ང་ཡི་བླ་མ་ཟེར་ནས་ནི་ཇོ་བོ་དཔལ་ལྡན་ཨ་ཏི་ཤ་ལ་སྔ་འགྱུར་ཞེ་དྲག་གནང་བ་རེད་པ། ཇོ་བོ་རྗེ་བོད་ལ་མ་ཕེབས་ན་དེ་ལྟ་བུ་བསྟན་པ་ཐམས་ཅད་འགལ་མེད་དུ་ཆགས་ཐུབ་ཀྱི་མ་རེད། གསུང་རབ་མ་ལུས་གདམས་ངག་ཏུ་ཆགས་ཐུབ་ཀྱི་མ་རེད། རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་ནས་སངས་རྒྱས་ཀྱི་དགོངས་པ་དེ་རྒྱ་ཆེན་པོ། ནམ་མཁའ་དང་མཉམ་པ་དེ་འདྲ་ཡོད་སོང་ཙང་། དེ་ཡིས་ནི་དགོངས་པ་བཙལ་དགོས་བྱས་ན་ང་ཚོ་ནི་རང་གི་ཚིག་གིས་འདོན་ཡ་མེད་པ། དཔལ་མགོན་འཕགས་པ་ཀླུ་སྒྲུབ་དགུང་ལོ་600་བར་དུ་བཞུགས་བྱས་ནས་ནི་གསུང་རབ་ལ་སྦྱངས་པར་དེ་ཡིན་ནི་གསུང་རབ་ཡོངས་སུ་རྫོགས་པ་རྫོགས་སོ་ཟེར་གྱི་ཡོད་མ་རེད་པ། ད་ང་རང་ཚོ་སོ་སོ་རིག་པ་རྟུལ་བ། ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་ཀྱིས་ཕམ་སྟེ་གིས། སྙིགས་དུས་ཀྱང་ཧ་ཅང་ནི་ཐུང་ཐུང་ཡིན་པ། དེ་ལས་སངས་རྒྱས་ཀྱི་དགོངས་པ་བཙལ་དགོས་བྱུང་སོང་ན་ག་པར་རག་གི་རེད། སངས་རྒྱས་ཀྱི་དགོངས་པ་བཙལ་ནས་རྙེད་ཐུབ་ཀྱི་མ་རེད་ལ། དེ་ནས་གལ་སྲིད་རྙེད་པ་ཡིན་ནའི་དཀའ་ཚེགས་ཆེན་པོ་ཞེ་པོ་ཅིག་ཡོང་གི་རེད། ད་དེ་ལྟ་བུ་མན་ངག་ཆུང་ཆུང་ཅིག་བལྟས་པ་ཡིན་ན་སངས་རྒྱས་ཀྱི་དགོངས་པ་མཐར་ཐུག་དེ་ནི་རྒྱལ་བའི་བཀའ་ནང་ལོགས་ཡོད་པ་དེ་ཤེས་ཀྱི་རེད། སངས་རྒྱས་ཀྱི་དགོངས་པ་མཐར་ཐུག་མན་ངག་མཐར་ཐུག་པ་ང་རང་ཚོ་ཉམས་སུ་བླང་བྱ་དེ་ཡིན་ན་སངས་རྒྱས་ཀྱི་བཀའ་ཁོ་ན་ལ་ཡོད་མ་གཏོགས། སངས་རྒྱས་ཀྱི་བཀའ་ཕར་དོར་བྱས་ནས་གཞན་མ་ཅིག་ལ་ཡོང་བའི་ཆོས་མེད་མ་རེད། ད་ལྟ་ང་རང་ཚོ་བཀའ་འགྱུར་ཟེར་མཁན་དེ་ནང་ལ་ད་མན་ངག་མཐར་ཐུག་པ་ཚང་མ་ཐམས་ཅད་དེ་ཡོད་རེད་དེ། ཡིན་ནའི་མན་ངག་དེ་ལྟ་བུ་བྱང་ཆུབ་ལམ་གྱི་རིམ་པ་སོགས་ལྟ་ནི་མི་འདྲ་དེ་འདྲ་ཅིག་ལ་མ་བརྟེན་ན་དགོངས་པ་ཁྱོན་རྙེད་ཐུབ་མ་རེད་པ། ཡང་རྒྱལ་བའི་དགོངས་པ་བདེ་བླག་ཏུ་རྙེད་པ་ཟེར་མཁན་དེ་ལས་སླ་པོ་ཅིག་རྙེད་ཐུབ་ཀྱི་རེད། བླ་མའི་མན་ངག་ལ་བརྟེན་པ་ཡིན་ན། ང་དང་ནང་བཞིན་ཉེས་སྤྱོད་ཆེན་པོ་འགགས་སུ་འགྲོ་བ་ཟེར། ཉེས་སྤྱོད་ཆེན་པོ་ཟེར་མཁན་དེ་ཆོས་སྤོང་གི་ལས། ཆོས་སྤོང་གི་ལས་དེ་ཡིན་ན། ལས་བསགས་པ་ཡིན་ན་འཛམ་བུ་གླིང་གི་མཆོད་རྟེན་ཡོངས་སུ་རྫོགས་པ་བཤིག་པ་ལས་ཀྱང་ཆོས་སྤོང་གི་ལས་གཅིག་ཉེས་པ་ཆེ་གི་རེད་ཟེར་སངས་རྒྱས་བཅོམ་ལྡན་འདས་རང་གིས་བཀའ་སྩལ་པ་རེད་པ། གསུངས་པ་རེད། འཛམ་བུ་གླིང་གི་མཆོད་རྟེན་ཡོངས་སུ་རྫོགས་པ་གང་ག་བས་བཤིག་བྱས་ནས་མེད་པ་བཟོས་པ་ཡིན་ནའི་ཆོས་སྤོང་གི་ལས་གཅིག་གི་རྣམ་སྨིན་དེའི་ཁ་གཏད་ཁྱོན་ཡོད་མ་རེད་ཟེར། ཆོས་སྤོང་གི་ལས་ཟེར་མཁན་དེ་ཧ་ཅང་ནས་དཔེ་ཉེས་པ་ཆེན་པོ་ཞེ་དྲག་རེད། ད་ཉེས་སྤྱོད་ཆེན་པོ་ཟེར་དུས་ཆོས་སྤོང་གི་ལས་ཟེར། ཆོས་སྤོང་གི་ལས་ཟེར་མཁན་དེ་བསགས་དེ་ག་འདྲ་ཟེར་གི་རེད་ཟེར་ན། དེའི་ཤེས་པའི་ཀ་ལ་ལ་ནི་བཟང་བར་འདུ་ཤེས། ལ་ལ་ནི་ངན་པར་འདུ་ཤེས་པ་ནི་ཆོས་སྤོང་བའོ་ཟེར། བཅོམ་ལྡན་འདས་ཀྱིས་དེ་གསུངས་པ་རེད་བ། ལ་ལ་ནི་ཉན་ཐོས་ཀྱི་གདུལ་བྱ་ཡི་ཆེད་དུ་གསུངས་པའོ། ལ་ལ་ནི་ཐེག་པ་ཆེན་པོའི་གདུལ་བྱ་ཡི་ཆེད་དུ་གསུངས་པའོ། ཉན་ཐོས་ནང་བཞིན་ཉམས་སུ་བླང་བར་བྱའོ་ཟེར། དེ་ལྟ་བུ་ནི་མཛད་པ་ཡིན་ནའི་ཆོས་སྤོང་གི་ལས་ཟེར་དེ་བསགས། ཆོས་སྤོང་གི་ལས་ཟེར། ས་ཆོས་སྤོང་གི་ལས་ཟེར་དེ་བསགས་ཚར་སོང་ན་ཨ་ནི་དེ། དམྱལ་བ་མནར་མེད་ནང་ལ་བསྐལ་པ་གྲངས་ཀ་རྒྱུ་ཡོད་ཁྱོན་ནས་ཡོད་མ་རེད། ཆོས་སྤོང་གི་ལས་བསགས་ཚར་སོང་ན་དམྱལ་བ་མནར་མེད་ནང་དེ་ཡས་དེ་ལ་གྲངས་ཀ་ཁྱོན་ནས་ཡོད་མ་རེད། འཇིག་རྟེན་གྱི་ཁམས་གང་ག་སྟོང་ཚར་ན་ཡང་ད་ལྟ་དེ་ན་ལ་དམྱལ་བ་མནར་མེད་དེ་ན་ལ་ཚེ་འཕོས་ཀྱི་ནས་འཇིག་རྟེན་གྱི་ཁམས་གཞན་མ་གཅིག་གི་དམྱལ་བ་མནར་མེད་ནས་སྐྱེ། འཇིག་རྟེན་གྱི་ཁམས་གཞན་མ་དེ་སྟོངས་པ་ཡིན་ན་ཡང་དེ་ནས་ཚེ་འཕོས་ནས་ཡང་འཇིག་རྟེན་གྱི་ཁམས་གཞན་གྱི་དམྱལ་བ་མནར་མེད་ནས་སྐྱེ། དེ་འདྲ་བྱས་ནས་དམྱལ་བ་མནར་མེད་ཁོ་རང་རང་ལ་བསྡད་མ་གཏོགས་ནས་བསྐལ་པ་ག་ཚོད་འགྲོ་བ་ཡིན་ནའི་དེ་བསྡད་ཡག་ཐག་ཡག་ཁྱོན་ནས་ཡོད་མ་རེད། ཆོས་སྤོང་གི་ལས་བསགས་ཚར་སོང་ན། ད་ཆོས་སྤོང་གི་ལས་དེ་ང་རང་ཚོ་བྱང་ཆུབ་ལམ་གྱི་རིམ་པ་རྣམས་ཀྱི་ཉམས་སུ་མ་བླངས་ན་ད་ནི་ང་ཚོ་ཡང་ཆོས་ཆོས་འདྲ་ཅིག་རེད་བ། ཆོས་སྤོང་གི་ལས། རྒྱལ་བའི་བཀའ་ལ་བཟང་ངན་གྱི་དབྱེ་བ་ཕྱེད་པ། སངས་རྒྱས་ཀྱི་བཀའ་དེ་ཚོ་ལ་ནི་དེ་བཟང་པོ་རེད་དེ་ངན་པ་རེད་ཟེར་ནས་ད། དེ་ང་ཡི་དགོས་དགོས་རེད་དེ་ང་ལ་དགོས་དགོས་མ་རེད། དེ་མི་ཡི་མ་ཅིག་ལ་དགོངས་ནས་གསུངས་པ་རེད། ང་ཡི་ཆེད་དུ་གསུངས་པ་མ་རེད་ཟེར་ནས་དེ་འདྲ་བྱས་སོང་ན་ཆོས་སྤོང་གི་ལས་ཟེར་དེ་བསགས་པ་རེད་བ། དེ་འདྲ་ཡིན་ཙང་ཆོས་སྤོང་གི་ལས་དེ་བཀག་ཡ་དེ་ཡང་ང་ཚོ་བྱང་ཆུབ་ལམ་གྱི་རིམ་པ་ལ་སོགས་པ་དེ་ལྟ་བུ་ལ་བརྟེན་ནས་བཀག་ཐུབ་ཀྱི་རེད་མ་གཏོགས་ཡང་བཀག་ཐུབ་ཀྱི་མ་རེད། དེ་ལྟ་བུ་ནི་འཆི་བ་བཞི་ཟེར་མཁན་དེ་ད་ལྟ་བླ་མ་མཆོད་པ་མན་ངག་དེ་ལ་ཆ་ཚང་བ་ཅིག་ཁོང་ཚང་དུ་ཡོད། དེ་ད་ལྟ་ཁྲིད་ཡིག་ཁོ་རང་མར་ཀློག་ནས་ག་རེ་ག་རེ་ཤེས་ཀྱི་རེད། ད་ཚང་མ་ཐམས་ཅད་ཆ་ཚང་བ་ཅིག་ཚང་དུ་རེད། ཁྱད་ཆོས་གསུམ་ཟེར་གྱི་ཡོད་རེད་བ། ཁྱད་ཆོས་གསུམ་ཟེར་མཁན་དེ་ཤིང་རྟ་ཆེན་པོ་གཉིས་ཀྱི་ལུགས་ལ་མཁས་པའི་བླ་མ་གཉིས་ཀྱི་མན་ངག་གིས་བརྒྱན་པ་ཟེར་དེ། བླ་མ་མཆོད་པ་དེ་ལས་ཚང་སྟེ་བྱང་ཆུབ་ལམ་གྱི་རིམ་པ་ལས་ཚང་ན་ཡིད་ཆེས་བླ་མ་མཆོད་པ་ལས་ཚང་པ་རེད། ཤིང་རྟ་ཆེན་པོ་ལུགས་ལ་མཁས་པ་ཟེར་འདི་ཤིང་རྟ་ཆེན་པོ་ཀླུ་སྒྲུབ་ཀྱི་ལུགས་ལ་མཁས་པའི་བླ་མ་ཨ་ཝ་དྷཱུ་ཏི་པ་དང་། ཤིང་རྟ་ཆེན་པོ་འཕགས་པ་ཐོགས་མེད་ཀྱི་ལུགས་ལ་མཁས་པའི་བླ་མ་སེང་གེ་དང་དེ་གཉིས་གཉིས་ཀྱི་མན་ངག་གིས་བརྒྱན་ཏེ་ཡོད་རེད། གཞུང་གཞན་མ་ཡིན་ན་རྒྱ་ཆེ་བའི་ལམ་གྱི་རིམ་པ་བཤད་ན་ཟབ་མོ་ལམ་གྱི་རིམ་པ་མ་བཤད་པ། ཟབ་མོ་ལམ་གྱི་རིམ་པ་བཤད་ན་རྒྱ་ཆེ་བའི་ལམ་གྱི་རིམ་པ་དེ་མ་བཤད་པ་དེ་འདྲ་མ་ཡིན་པ། ཤིང་རྟ་ཆེན་པོ་ཐོགས་མེད་ནས་གཅིག་ནས་གཅིག་ཏུ་བརྒྱུད་པ་ལ་བརྟེན་ནས་བླ་མ་སེམས་དཔའ་ལ་བརྒྱུད་པ་དང་། ཤིང་རྟ་ཆེན་པོ་འཕགས་པ་ཀླུ་སྒྲུབ་ནས་གཅིག་ནས་གཅིག་ཏུ་བརྒྱུད་པ་ལ་བརྟེན་ནས། དེ་ནས་རིག་པའི་ཁུ་བྱུག་ཆུང་བ་ཟེར་མཁན་དེ་བརྒྱུད་ནས་དེ་ནས།